ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འཁྲིས་སུ་ཡོད་པའི་ཝར་ཇི་ནི་ཡ་མངའ་སྡེའི་ནང་ལ་ཡ་ཨ་ནི་བོད་ཀྱི་མ་འོངས་པའི་མདུན་ལམ་འཚོལ་ཞིབ་ཟེར་བའི་ཨ་ནི་བགྲོ་གླེང་གི་ལས་རིམ་ཅིག་འདུག་བྱས་གནང་ཡོད་རེད། དེ་དང་འབྲེལ་ནས་ད་རིང་ང་ཚོ་ཀུན་གླེང་ལས་རིམ་གྱི་ཆེད་དུ་ནིའུ་ཡོག་གྲོང་ཁྱེར་གྱི་ཀོ་ལོམ་པི་ཡ་མཐོ་རིམ་སློབ་གྲྭ་ཆེན་མོའི་ནང་ནས་ཨ་ནི་ཅིག་ཉམས་ཞིབ་པ་ཚེ་དབང་རིག་འཛིན་ལགས་དང་། ད་ག་ནང་བཞིན་བོད་ཀྱི་ཅིག་ལོ་རྒྱུས་ཉམས་ཞིབ་པ་ཕུན་ཚོགས་ལྷུན་གྲུབ་ལགས། ཨ་ནི་ག་རེ་ཟེར་དགོས་རེད། ད་བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་བཅས་གསུམ་དག་གདན་འདྲེན་ཞུས་ཡོད། རྣམ་པ་ཚོ་ང་ཚོའི་ལས་རིམ་ཕེབས་པ་ཐོག་མ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་དང་པོ་དེ་ངས་ཅིག་ཚེ་དབང་རིག་འཛིན་ལགས་ནས་འགོ་བཙུགས་དགོས་བསམ་སོང་། ད་རྣམ་པ་ཚོ་ཚོགས་འདུ་འདི་གོ་སྒྲིག་གནང་མཁན་ཡིན་པའི་ཆ་ནས། རྣམ་པ་ཚོས་ཚོགས་འདུ་འདིའི་མིང་ལ་ཡང་མ་འོངས་པའི་བོད་ཀྱི་མདུན་ལམ་འཚོལ་ཞིབ་བྱས་དེ་འདྲའི་མཚན་བྱང་ཅིག་བཀོད། འདིའི་ཐོག་ལ་ཐོག་མར་ད་བརྗོད་གཞི་མང་པོ་ཞེ་པོ་ཅིག་ད་རིང་རྣམ་པ་ཚོ་གོ་བསྡུར་གནང་གི་འདུག་འདི་བརྗོད་གཞི་འདི་གི་ད་ཅིག་ངོ་སྤྲོད་གནང་བ་ན་བརྗོད་གཞི་འདི་ག་རེ་གསུང་གི་ཡོད་རེད། ད་ཅིག་ག་རེ་ཟེར་དགོས་རེད། ད་འདིའི་ནང་ལོགས་ལ་ཡང་གལ་ཆེ་ཤོས་ར་དེ་ད་མ་འོངས་པའི་བོད་འདི་ཅིག་གི་ག་རེ་ཟེར་དགོས་རེད། མདུན་ལམ་ག་འདྲས་སླེབས་མ་སླེབས་ཟེར་ཡ་དེ་ད་ལྟ་ཁོ་ནས་ང་ཚོས་གྲ་སྒྲིག་བྱས་མ་བྱས་ཟེར་ཡ་དེ་ལ་ཞེ་པོ་ཅིག་རག་ལས་དགོས་རེད་པ། ད་འདིའི་ནང་ལོགས་ནས་གནས་ཚུལ་མང་པོ་ཅིག་ལ་ཡ་ག་རེ་ཟེར་དགོས་རེད། ད་ཅིག་འཛམ་གླིང་ནང་ལོགས་ལ་ཡ་ཆབ་སྲིད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་དེའི་ནང་ལོགས་ང་ཚོས་ད་གོ་སྐབས་དང་དེ་འདྲའི་རིགས་མང་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ད་ག་ནང་བཞིན་བོད་ནང་ལོགས་ལ་ཡིན་ནའི་དཀའ་ངལ་མང་པོ་ཞེ་པོ་ཅིག་ད་ཅིག་ཇེ་སྡུག་ཏུ་ཇེ་སྡུག་ཏུ་འགྲོ་གི་ཡོད་རེད་པ། དེའི་ནང་ལོགས་ལ་ཡ་ཡང་དེ་འདྲའི་ནང་ལོགས་ལ་ཡ་ད་ང་ཚོ་ཅིག་དམིགས་བསལ་དེ་ལ་ཡ་འཛོམས་ནས་ཞེ་པོ་ཅིག་གསར་པ་དེ་འདྲའི་ད་གལ་ཆེ་བསམ་བསམ་དེ་འདྲའི་ད་གལ་ཡོད་མ་རེད། དེ་ལས་ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ད་དེའི་ཐོག་ལ་ཡ་བསམ་བློ་བཏང་ནས་གྲོས་བསྡུར་བྱས་ནས་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་མི་མང་པོ་ཅིག་འཛོམས་ཅིག་ག་རེ་ཟེར་དགོས་རེད། དེ་བསམ་བློ་བརྗེ་ལེན་འདྲ་པོ་བྱས་ཐུབ་ནས་ཡང་དེའི་ནང་ལོགས་ནས་གསར་པ་དེ་འདྲའི་རྙེད་ཡང་ཅིག་བྱུང་ཡ་འདི་འདྲའི་གཙོ་བོ་འདྲ་པོ་ཅིག་རེད། མ་གཞི་ད་ལས་གཞི་འདི་འདྲའི་བྱེ་བྲག་པ་འདི་འདྲའི་ཅིག་བྱེད་ཡ་ཡིན་བསམ་བསམ་ད་གལ་ཡོད་མ་རེད། ད་དཔེ་གྲོས་བསྡུར་རང་གི་ངོ་བོའི་ཐོག་ནས་གཙོ་བོ་འདི་འདྲའི་འདྲ་པོ་ཅིག་རེད། འཆི་མེད་ལྷ་མོ་ལགས། ད་ཚོགས་འདུ་དེ་ལ་ཡང་ཐོག་མ་མགྲོན་འབོད་གནང་དུས་ཙམ་ནས་ཁོ་རང་ཚོས་ཀྱི་ཕལ་ཆེར་བརྗོད་གཞི་དེ་སྐོར་ལ་ཏན་ཏན་ངོ་སྤྲོད་གནང་ཡོད་ཀྱི་རེད། བྱས་ནས་མདུན་ལམ་ཟེར་ཏེ་ད་མ་འོངས་བོད་ཀྱི་མདུན་ལམ་ཟེར་བྱས་ནས་གསུངས་འདུག་བ། བྱས་ཙང་ཁྱེད་རང་གི་ངོས་ནས་ད་སོ་སོ་ཅིག་གི་ག་རེ་ཟེར་དགོས་རེད། བོད་དོན་འཐབ་རྩོད་ཀྱི་ལས་འགུལ་སྤེལ་གྱི་ཡིན་པའི་ཆ་ནས་དེ་བོད་ཀྱི་མདུན་ལམ་ཟེར་ཏེ་མདུན་ལམ་དེ་ག་འདྲ་ཞིག་ངོས་འཛིན་གནང་གི་ཡོད། ཐོག་མ་འདི་ལ་ཡ་ཁོ་རང་ཚོས་ཀྱི་བརྗོད་གཞི་བཏང་དུས་ག་ལ་ཡ་ད་དངོས་སུ་དེ་ལས་རིམ་དེ་ལ་ཀློག་དུས་ག་ལ་ཡ་མིང་མང་པོ་ཅིག་དམིགས་བསལ་བོད་ནང་ལ་ཡ་རྩ་དོན་གྱི་ནང་ལ་ཡ་ད་ཕྱག་ལས་སྐུ་ལས་ཞེ་དྲག་གནང་སྐྱོར་གྱི་མིང་དེ་འདྲ་མང་པོ་ཅིག་མཐོང་དུས་ག་ལ་ཡ་ལམ་སང་ཁོ་རང་ཧ་གོ་སོང་། ང་རང་ཚོའི་གི་ད་ཚོགས་འདུ་དེ་ཚགས་ཚུད་པོ་ཅིག་དང་གྲོས་བསྡུར་ཡག་པོ་ཅིག་ཆགས་ཡ་རེད་ཤག་ཟེར་ན་ནི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཟེར་བ། ཨ་ནི་འདིའི་ཤུལ་ལ་ཡ་ད་མ་འོངས་པའི་མདུན་ལམ་ལ་ནི་ད་མཐོང་དུས་ག་ལ་ཡ། དང་ཤོས་ང་རང་དྲི་བ་དེ་དེ་བྱུང་སོང་། གཞོན་སྐྱེས་ག་ཚོད་ཅིག་ཡོད་རེད་ཟེར། མ་འོངས་པའི་སྐད་ཆ་ལབ་དུས་ག་ལ་ཡ་ད་གཞོན་སྐྱེས་གཞན་པ་ག་ཚོད་ཅིག་འདུག་ཟེར་ན་ནི་ཞིབ་འཇུག་བྱེད་དུས་ག་ལ་ཡ་མང་པོ་ཞེ་དྲག་མཐོང་མ་སོང་། ཨ་ནི་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་ང་དེ་བཅར་དགོས་འདུག་ཟེར་ལབ་ནས་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། དམིགས་བསལ་གཞོན་སྐྱེས་ཀྱི་བསམ་ཚུལ་དེ་ག་རེ་ཡིན་མིན་དེ་དེ་ལ་སྤེལ་ཡ་གི་ཐབས་ཤེས་ཅིག་བྱས་དམིགས་ཡུལ་དེ་ཡིན། བྱས་ཙང་འདི་ཕུན་ཚོགས་ལགས། ད་ཕུན་ཚོགས་ལགས་ཡིན་ན་ད་ཅིག་གི་ཉེ་ཆར་རང་བོད་ནས་ཚུར་ཕེབས། ད་ཨ་རིའི་ནང་ལ་ཕལ་ཆེར་ལོ་གསུམ་བཞི་ཙམ་ཅིག་ཕེབས་མི་འདུག་བ། བྱས་ཙང་ད་བོད་ནང་གི་གནས་ཚུལ་མང་པོ་ཞེ་པོ་ཅིག་ད་ཕལ་ཆེར་ང་ཚོ་ཚང་མའི་ནང་ནས་ཁྱེད་རང་ཕལ་ཆེར་ཉེ་ཤོས་རུ་ཅིག་དྲན་པའི་ནང་ལ་ཡོད་རེད། ད་རེས་ཀྱི་ཚོགས་འདུ་འདི་དང་བོད་ནང་གི་བོད་མི་ཚོའི་གི་བསམ་བློ་བཏང་སྟངས་དང་འདི་བར་དུ་ལ་ཡ་འབྲེལ་བ་ཅིག་ག་རེ་འདུག་ལགས་ལགས་སོ། ང་དེ་ད་བོད་ནང་གི་བོད་མི་ཚོ་ལ་ཅིག་རེ་བ་ཅིག་བསྐྲུན་འདུག་བསམ་པ་འདྲ་བོ་ཅིག་བྱུང་སོང་། ད་མ་འོངས་པ་ང་ཚོ་མུ་མཐུད་ནས་ང་ཚོ་རྩ་དོན་ཡིན་ནའི་རེད། ང་ཚོ་ཅིག་མ་འོངས་པ་ལ་འཆར་གཞི་བཀོད་ཀྱི་ཡོད་པ་དང་ཅིག་གནས་ཚུལ་སྡུག་པོ་ག་རེ་བྱུང་པ་ཡིན་ན་ཅིག་དེ་ལ་གྲ་སྒྲིག་བྱེད་ཀྱི་ཡོད་པ་ཅིག་གི་རྣམ་འགྱུར་ཅིག་བསྟན་པ་རེད། དེ་རེ་བ་ཅིག་བསྟན་པ་རེད་བསམ་ཡ་འདྲ་བོ་ཅིག་ང་རང་དེ་འདྲའི་འདྲ་བོ་ཅིག་བྱུང་སོང་། ད་རེས་ཚོགས་འདུའི་ནང་ལ་ཡ་རྣམ་པ་གསུམ་ཆར་ལོ་ཐུགས་སྣང་བསྟན་བྱུང་ཡོད་རེད། ད་གནས་ཚུལ་མང་པོ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་དང་བོད་མི་བར་དུ་གི་འབྲེལ་བ། ལྷག་པར་དུ་ད་ཅིག་མ་འོངས་པ་ལ་ཡ་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཀྱི་དུས་ཚོད་དང་སྐུ་འཚོ་བཞུགས་མེད་པའི་དུས་ཚོད་ལ་ཡ་བོད་པ་ཚོས་ག་རེ་བྱེད་དགོས་རེད། དེ་འདྲའི་སྐོར་ལ་ཡ་ད་ཅིག་གཏམ་བཤད་གནང་མཁན་མང་པོ་ཅིག་འདི་སྐོར་འགྲེལ་བཤད་མང་པོ་ཞིག་གནང་སོང་ང་། བྱས་ནས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། རྣམ་པ་ཚོས་འདི་དཔེར་ན་ཅིག་ང་ཚོ་ལས་རིམ་གསན་མཁན་ཚོ་ལ་ངོ་སྤྲོད་གནང་གི་ཡིན་ན། སྐྱབས་མགོན་རིན་པོ་ཆེ་དང་བོད་མིའི་འབྲེལ་བ་འདི་ད་ལྟའི་གནས་སྟངས་ལ་ག་འདྲས་ཅིག་ཡོད་རེད། མ་འོངས་པར་ག་རེ་ཆགས་ཀྱི་རེད། ང་ཚོ་བསམ་བློ་ག་རེ་བཏང་དགོས་རེད། ད་ལྟ་ཡིན་ན་ང་ཚོ་དེ་བརྟན་པོ་ཞེ་པོ་ཅིག་ཡོད་རེད། ད་ང་རང་ཚོ་ཅིག་གི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་བོད་ཙམ་དུ་མ་ཚད་འཛམ་བུ་གླིང་ལ་མཛད་འཕྲིན་རྒྱས། འཛམ་བུ་གླིང་གི་མི་ག་ས་ག་ལ་ཅིག་ད་རྒྱ་མི་ནང་ལ་ཡིན་ན་ཡང་རེད། ཨ་ནི་ཕྱི་རྒྱལ་ལུང་པ་ལ་ཡིན་ན་ཡང་རེད། དཔེ་མཛད་འཕྲིན་དེ་ཧ་ལས་པ་བསམ་གྱིས་མི་ཁྱབ་པ་དེ་འདྲས་ཅིག་ཡོད་ཙང་། ད་ཅིག་བོད་ནང་གི་མི་མང་ཚོ་ཡིན་ན་ཡང་རེད། དཔེ་སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་ཡང་བོད་མི་མང་ལ་ཨ་ནི་ཡིད་ཆེས་ཡོད་རེད། བོད་མི་མང་གི་དོན་དག་ག་རེ་ཅིག་སྒང་ལ་ཡིན་ན་བོད་མི་མང་གིས་ཐག་གཅོད་གནང་གི་རེད་ཟེར་དེ་འདྲའི་དུས་རྒྱུན་དུ་བཀའ་གནང་གི་ཡོད་རེད། དེ་འདྲ་ཡིན་ཙང་བོད་མི་མང་དང་སྐྱབས་མགོན་རིན་པོ་ཆེ་གི་བར་དེ་འབྲེལ་བ་དེ་ཧ་ཅང་དམ་ཟབ་ཅིག་ཡོད་པ། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོན་པོ་ལ་ཕེབས་ཀྱི་ཡོད་པ་དེ་ལ་བོད་མི་ཚང་མ་ལ་སེམས་འཚབ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་མ་འོངས་པའི་སྐོར་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར། ད་ང་ཚོ་བགྲོ་གླེང་ཅིག་བྱེད་དགོས་ཀྱི་འདུག་སྤྱི་ཚོགས་ནང་ལ། གཞོན་སྐྱེས་ཚོ་ཡིན་ན་འགན་ཅིག་འཁུར་དགོས་ཀྱི་འདུག་ཨ་ནི་རྒན་པ་རྣམ་པ་ཚོ་ལ་ཅིག་ངོ་མ་ཉམས་མྱོང་ཡོད་རེད། དེ་འདྲའི་ག་རེ་ཡིན་ན་ཐོག་ལ་བསླབ་སྟོན་ཞུ་དགོས་ཀྱི་འདུག་ད་ང་ཚོ་སྤྱི་ཚོགས་ནང་ལ་བགྲོ་གླེང་ཅིག་ཞུ་དགོས་ཀྱི་འདུག་དེ་འདྲ་བྱས་པ་ཡིན་ན་བོད་ནང་ལ་མི་མང་ཚོ་ཡིན་ན་མ་འོངས་པ་ལ་ཅིག་བློ་ཕམ་མ་ཡོང་ཡ་དང་། ཨ་ནི་བོད་རྒྱལ་ཁབ་ཀྱི་བསྟན་སྲིད་དེ་ཅིག་མུ་མཐུད་ནས་ད་ག་རེ་ཞུ་དགོས་རེད། ཅིག་འཛམ་བུ་གླིང་འདིའི་སྒང་གནས་ཐུབ་ཡ་ཅིག་སྒང་ལ་ད་ད་ལྟ་ནས་ང་ཚོ་གང་ཐུབ་ཅི་ཐུབ་བསམ་བློ་གཏོང་བཞིན་པ་ཅིག་དེ་འདྲ་ཅིག་ལ་ངོས་འཛིན་ཞུ་གི་མེད་འགྲོ་བསམ་གི་འདུག་ད་ཅིག་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་དང་བོད་པའི་འབྲེལ་བ་དེ་ང་ཚོས་འདུག་བལྟས་པ་ཡིན་ན་རིམ་པ་གཉིས་ཐོག་ནས་བཤད་ཐུབ་ཀྱི་རེད་བསམ་གི། རིམ་པ་དང་པོ་དེ་སོ་སོ་སྒེར་ཐོག་ནས་བོད་པ་ཅིག་ཡིན་པའི་ཆ་ནས་ཅིག་བཤད་པ་ཡིན་ན། ད་ཅིག་བོད་མི་ད་མང་པོ་ཅིག་ད་ཧ་ལམ་བརྒྱ་ཆ་80་90་ཅིག་ད་ཅིག་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། དེའི་འབྲེལ་བ་དེ་ཚེ་འདིའི་ཆབ་སྲིད་ཀྱི་དགོས་མཁོའི་འབྲེལ་བ་གང་ཡང་མ་རེད་པ། ད་ཚེ་རབས་ནས་ཚེ་རབས་ཀྱི་ཅིག་ད་ཅིག་ཐར་པ་མ་ཐོབ་བར་དུ་འབྲེལ་བ་དེ་འདྲའི་གི་དེ་ཡང་གནས་ཚུལ་ལོགས་ཀ་ཅིག་རེད་བསམ་གི། ད་ཡིན་ནའི་མི་རིགས་ཀྱི་བསམ་བློ་བཏང་ཡོང་དུས་ཧ་ལམ་ད་ལྟའི་གནས་བབ་ལ་ཡ་ཅིག་ག་རེ་ཟེར་དགོས་རེད། བོད་མིའི་སྲོག་རྩ་ར་དེ་ད་འཐབ་རྩོད་ཀྱི་སྲོག་རྩ་ར་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཐུག་བསྡད་པ་ཅིག་ད་དཔེ་གསལ་པོ་རེད་བསམ་གི། ད་ཡིན་ནའི་དེའི་སྔོན་ལ་ཡ་ད་དགེ་བཤེས་ཐུབ་བསྟན་འཆི་མེད་ལགས་ཀྱིས་ཧ་ལས་པའི་ཅིག་ག་རེ་ཟེར་དགོས་རེད། དངོས་གནས་སེམས་འགུལ་ཐེབས་ཡ་བཀའ་མོལ་ཡག་པོ་ཞེ་པོ་དེ་འདྲ་གནང་སོང་། ཅིག་མ་འོངས་པ་ལ་ང་ཚོས་ད་དེ་འདྲ་དེ་འདྲ་བྱེད་དགོས་འདུག་ཨ་བསམ་བསམ་གི་ཅིག་དངོས་གནས་ལམ་སྟོན་ཞེ་པོ་ཡག་པོ་དེ་འདྲ་ཕེབས་སོང་། ད་ཡིན་ནའི་ང་ཚོ་འདི་བསམ་གི་ད་ཅིག་གི་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་ད་ད་ལྟ་ང་ཚོ་གང་དུ་ཁོ་རང་གི་ཕུན་ཚོགས་ལགས་ཀྱིས་འདི་སྔོན་གཏམ་བཤད་ནང་ལ་གསུངས་སོང་། སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་པ་ཙམ་གྱིས་ད་ང་ཚོ་ལ་ཡ་ད་ཞེ་པོ་ལག་ཆ་ད་ག་རེ་ཟེར་དགོས་རེད། ད་ཞེ་པོ་གལ་ཆེན་པོ་རེད། ཁོ་རང་གིས་འདི་འདྲ་གསུངས་སོང་། ད་འདི་ཅིག་གི་ད་ལྟ་བར་དུ་ད་སྐྱབས་མགོན་རིན་པོ་ཆེ་གང་མིན་ཚད་ཀྱི་ད་ང་ཚོ་ལ་ཡ་ག་རེ་ཟེར་དགོས་རེད། སྐུ་དྲིན་ཆེན་པོ་གནང་བསྡད་ཡོད་རེད། ད་ཡིན་ནའི་མ་འོངས་པ་ལ་ཡ་དུས་ཚོད་ཅིག་ད་ལོ་30་40འི་བར་དུ་ལ་ཡ་དུས་ཚོད་ཅིག་ལ་ཡ་ང་ཚོས་ད་ཅིག་གི་ག་རེ་ཟེར་དགོས་རེད། གྲ་སྒྲིག་འདུག་སེ་ནས་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་དུས་ཚོད་འདི་འདྲ་ཞིག་སླེབས་པ་ཡིན་ན། ང་སེམས་པའི་ནང་ལོགས་ལ་ཡ་ག་དུས་ཡིན་ནའི་ཅིག་ག་རེ་སླེབས་ཀྱི་འདུག་ཟེར་ལབ་ཡིན་ན། ང་ཚོ་བོད་རིགས་ཀྱི་ད་ཅིག་གི་འགག་ས་ལ་ཐུག་དུས་ང་ཚོས་བྱབས་སྐྱེལ་གི་མ་རེད་བསམ་བསམ། ང་ཚོ་ལ་ཏན་ཏན་དཀའ་ངལ་འཕྲད་ཡ་ཡིན་པ་ད་100%འཕྲད་ཀྱི་རེད་བསམ་གྱི་འདུག་ཡིན་ནའི་ང་ཚོས་བྱབས་སྐྱེལ་གི་མ་རེད། ང་ཚོས་འགྲིག་གི་རེད་བསམ་བསམ་གི་ང་སེམས་པའི་གཏིང་གཏིང་དེ་ཡིད་ཆེས་དེ་འདྲས་ཅིག་རྙེད་ཡོང་གི། བྱས་ཙང་ཁྱེད་རང་ད་དེ་འདྲའི་གི་ཡིད་ཆེས་ཅིག་རྙེད་ཀྱི་རྒྱུ་མཚན་རོགས་དེ་ག་རེ་རེད་ཅོར་ད། རྒྱུ་མཚན་ག་རེ་ཡིན་ཟེར་ལབ་ཡིན་ན། བོད་མི་རིགས་འདི་སྐྱབས་མགོན་རིན་པོ་ཆེ་ད་འདི་ག་རེ་ཟེར་དགོས་རེད། བོད་མི་རིགས་འདི་འཚོ་དགོས་ཀྱི་ཡོད་རེད་པ། འཚོ་དགོས། སྐྱབས་མགོན་རིན་པོ་ཆེ་ཡོད་ནའི་རེད་མེད་ནའི་རེད། བོད་མི་རིགས་འདི་འཚོ་དགོས་ཀྱི་ཡོད་རེད་པ། རྒྱུ་མཚན་གལ་ཆེ་ཤོས་ད་ག་རང་ད་འཚོ་དགོས་ཡོད་དུས་ཁོ་མ་འཚོ་ན་ཐབས་ཤེས་ཡོད་མ་རེད་པ། ཁོ་འཚོ་དགོས་ཡོད་དུས་ད་དཀའ་ལས་འཕྲད་ཀྱི་རེད་པས་ཟེར་ན་100%འཕྲད་ཀྱི་རེད། ད་གནས་སྟངས་ཞེ་པོ་སྡུག་ཅག་ཅིག་ལ་ང་ཚོ་མར་ལྷུང་སྲིད་ཀྱི་རེད། དེ་ལས་ཡིན་ནའི་ང་ཚོ་རྩ་མེད་འགྲོ་ཡ་དེ་འདྲས་ད་ངས་རྩ་བ་ཉིད་ནས་བྱེད་ཀྱི་རེད་བསམ་གྱི་མི་འདུག་སྐྱབས་མགོན་རིན་པོ་ཆེ་མ་བྱུང་པའི་སྔོན་ལ་བོད་པའི་འཚོ་ཡོད་རེད་པ། འཚོ་ནི་ད་ཅིག་གང་ད་དུས་རབས་བདུན་པ་བརྒྱད་པའི་ཐོག་ད་ཅིག་ཧ་ལས་ཡ་དེ་འདྲས་ཀྱི་ཕྱག་ལས་དེ་འདྲས་གནང་བ་དེ་འདྲས་བྱུང་ཡོད་རེད། ང་ཚོས་ཏན་ཏན་འདི་ང་འདྲ་བོ་ཅིག་ན་རྩ་བ་ཉིད་ནས་ག་རེ་ཟེར་དགོས་རེད། སེམས་པའི་ནང་ལོགས་ནས་ཁྱོན་ནས་བརླག་མ་ཐུབ་ཡག་གི་རེ་བ་ཅིག་ཡིན་དེ་འདྲས་བསམ་གྱི། དེ་སྒང་ལ་ཡ་སྣོན་པ་ཐོས་རྒྱབ་ཡིན་ན་རེད་པ། ང་རང་ཚོའི་གི་བོད་པའི་གི་ངོ་བོ་དེ་གནས་ཀྱི་རེད། ག་ཅི་ལབ་ན། ང་རང་ཚོའི་གི་སངས་རྒྱས་ཀྱི་གཞུང་དེ་ལོ་2500ལྷག་དེ་དང་གནས་བསྡད་ཡོད་རེད། ང་ཚོའི་གི་བདག་པོ་རྒྱབ་རེད། ད་འདི་ནི་འདི་དེ་མ་འོངས་པ་ད་ལྟ་དམིགས་བསལ་ང་ཚོ་རྒྱལ་སྤྱི་ལུང་པ་ལ་བཙན་བྱོལ་ནང་སླེབས་ནས། ང་རང་ཚོའི་གི་གཞུང་གི་རྐྱེན་བཀའ་དྲིན་གྱིས་ང་ཚོའི་གི་ད་རྒྱལ་སྤྱི་ལུང་པ་ལ་ཡང་འགྱུར་བ་ཐེབས་ཀྱི་དུས་ཚོད་ཅིག་སླེབས་ཡོད་རེད། བཙན་བྱོལ་མི་རིགས་ལ་དཀའ་ངལ་ཡོད་རེད་ཟེར་ལབ་ནས་ང་ཚོ་ལབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་གི་སུ་སུ་ལ་གཅིག་པོ་ཕན་ཐོགས་མེད་པ་ང་ཚོའི་གི་གཞུང་འདི་བཀའ་དྲིན། རྒྱལ་སྤྱི་ལུང་པ་མི་གང་ག་ལ་ཡང་ཕན་ཐོགས་ཡ་སེམས་ཀྱི་ཞི་བདེ་ཐོབ་ཡ་ལ་ཐབས་ལམ་ཅིག་ཆགས་བསྡད་ཡོད་ཙང་ང་ཚོའི་གི་བོད་པའི་གི་ངོ་བོ་དང་ང་རང་ཚོའི་གི་རིག་གཞུང་དང་ཆོས་དེ་དུས་ནམ་ཡང་འཕེལ་གི་རེད་བསམ་གི་འདུག་ད་ཡིན་ན་ཡང་འཆི་མེད་ལྷ་མོ་ལགས། ད་དཔེར་ན་ཅིག་གི་མི་རབས་གསར་པ་ཟེར་ད་དཔེར་ན་ལོ་གཞོན་པ་མི་རབས་གསར་པ་གཞོན་པ། ལྷག་པར་དུ་ད་དཔེར་ན་ཅིག་བོད་ནང་ལ་ཡིན་ན་སྐྱབས་མགོན་རིན་པོ་ཆེ་ད་ད་ལྟའི་བོད་ནང་ཡོད་མི་རབས་དེ་གི་མི་རབས་གསར་པ་དེ་གི་དེ་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོས་ཡོད་རེད། ཐོས་ཡོད་རེད། ཅིག་བྱས་ན་སྐུ་པར་མཇལ་ཡོད་ཀྱི་རེད། ད་ཡིན་ནའི་སྤྱི་ཚོགས་ཀྱི་གནས་སྟངས་དེ་འདྲའི་ཐོག་ནས་ཕ་གིའི་བོད་ནང་ལ་ཡིན་ནའི་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ནང་བཞིན་བཙན་བྱོལ་ནང་ལ་ཆ་མཚོན་པ་ཡིན་ནའི་ད་མི་རབས་གསར་པ་དེ་གའི་མང་པོ་ཞེ་པོ་ཅིག་ནུབ་ཕྱོགས་འདུག་པ་འཚར་ལོངས་བྱས་གང་ལྟར་ཉིན་རེ་ཉིན་རེ་སོ་སོའི་མི་ཚེ་གི་མདུན་ལམ་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཐད་ཀར་འབྲེལ་བ་གང་ཡང་ཡོད་མ་རེད་བ། མེད་དུས་ཙང་ནས་ད་ཁྱེད་རང་ཚོ་ལྟ་བུ་དཔེར་ན་མི་རབས་གཞོན་པ་དེ་ཚོའི་བསམ་བློའི་ནང་ལ་ཡ་ཅིག་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་དང་མ་འོངས་པ་ལ་སྐྱབས་མགོན་དབུ་ཁྲིད་ཀྱི་དགོས་མཁོ་དང་དེ་ཚོའི་ཐོག་ལ་ཡ་དཔེར་ན་དེ་རིང་གཏམ་བཤད་གནང་མཁན་ཚོ་གསུངས་པ་ནང་བཞིན་ཅིག་ད་ག་རང་རེད་པ་ཅིག་ཁྱེད་རང་ལ་ཡ་ངེས་ཤེས་རྙེད་ཀྱི་ཡོད་འདུག་གས། ཡང་མིན་ན་ཨོ་འདི་ག་འདྲ་ཡིན་ན་བསམ་པ་ཅིག་དྲན་སོང་། མི་ཚེ་ནང་ལ་ཡ་ག་དུས་ནས་དཀའ་ངལ་འཕྲད་དུས་ག་ལ་ཡ་དྲི་བ་མང་པོ་སླེབས་ཀྱི་ཡོད་རེད་བ། དེ་ནང་བཞིན་ངའི་གི་བསམ་ཚུལ་ནང་ལ་བོད་ཀྱི་གནས་སྟངས་ད་ལྟ་ཛ་དྲག་ཞེ་པོ་ཆགས་ཀྱི་ཡོད་རེད། གཞོན་སྐྱེས་དམིགས་བསལ་དེ་ཚོ་ཁོ་རང་ཚོས་ད་སྐུ་མདུན་ཁོང་གིས་སྐུ་ལས་ག་ཚོད་གནང་པ་དེ་མ་ཤེས་པ་ཡིན་མིན་གནས་རེད་བ། ད་ལྟ་ཛ་དྲག་ཅིག་གནས་སྟངས་དེ་ཛ་དྲག་ཅིག་ཆགས་བསྡད་ཀྱི་ཡོད་ཙང་ཁོ་རང་ཚོས་ཀྱི་དམིགས་བསལ་སུ་སུ་ལ་དྲི་བ་དྲི་ཡ་དེ་འགོ་བཙུགས་ཀྱི་རེད་བསམ་གྱི་འདུག་ང་ཚོ་ལ་ད་རྒྱ་མི་གཞུང་གི་དམིགས་བསལ་སྐུ་མདུན་ཁོང་ལ་ཡ་སྐོར་ལ་ཡ་སྦྱང་ཡ་གི་ག་ཅི་ནས་བྱེད་ཆོག་གི་མ་རེད་ཟེར་ལབ་ནས་དེ་ཚོ་དྲི་བ་དེ་ཚོ་སླེབས་ཀྱི་རེད་བསམ་གྱི་འདུག་ང་བཙན་བྱོལ་ནང་ལ་ཡ་སྐྱེས་རེད། འཚར་ལོངས་བྱས་པ་རེད། ཡིན་པ་ཡིན་ནའི་གི་དྲི་བ་གང་ག་ང་རང་གི་བོད་པའི་གི་ངོ་བོ་དེ་ཚོ་གང་ག་རྒྱལ་སྤྱི་ལུང་པ་ལ་འཚར་ལོངས་བྱས་ནས་ད་སླེབས་པ་རེད་བ། དེ་ནས་སེམས་ཤུགས་སྐྱེ་གི་ཡོད་རེད། དེ་བྱས་ནས་ངའི་གི་བསམ་ཚུལ་ནང་ལ་ཡ་འབྲེལ་བ་དེ་ དུས་ནམ་ཡང་བརླག་གི་མ་རེད་བསམ་གྱི་འདུག་ད་ག་ལབ་དགོས་རེད། རྐྱེན་ག་ལབ་དགོས་རེད། དཀའ་ངལ་ད་འཕྲད་ཀྱི་རེད། ཡིན་པས་ན་དཀའ་ངལ་འཕྲད་དུས་སྐབས་ལ་ཡང་ང་རང་ཚོས་ཡར་རྒྱས་ཀྱི་འགྲོ་གི་ཡོད་རེད། ག་ཅི་ལབ་ན་མི་གང་གང་གི་ད་སེམས་ཤུགས་ཀྱི་འཕར་ཡ་དེ་དང་ནི་ག་ལབ་དགོས་རེད། ལམ་ཁ་གསར་པ་ནུས་སྟོབས་སྤེལ་ཡ་གི་ཐབས་ཤེས་བྱ་དགོས་རེད། དེ་ནས་ཕུན་ཚོགས་ལགས། ད་ཕུན་ཚོགས་ལགས་ཀྱི་གཏམ་བཤད་ནང་ལ་ཡ་དཔེར་ན། སྤྱན་རས་གཟིགས་ཀྱི་གདུལ་ཞིང་དང་འབྲེལ་བ་ཡོད་པའི་ཐོག་ནས་ད་དཔེར་ན་ཅིག་གི་ག་རེ་ཁྱེད་རང་ཚིག་ཅིག་བེད་སྤྱོད་བཏང་གནང་སོང་། ངས་དེ་ཚིག་ཏག་ཏག་དྲན་གྱི་མི་འདུག་སྟེ། ཡིན་ནའི་གང་ལྟར་ཁོ་ཅིག་ལོ་བརྒྱ་ཕྲག་མང་པོའི་གོང་ནས་བོད་པ་དང་སྐྱབས་མགོན་རིན་པོ་ཆེའི་འབྲེལ་བ་དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་སླེབས་པ་ཡིན་ཙང་། ད་དུང་མུ་མཐུད་ནས་དེ་གནས་དགོས་གནད་འགག་ཆེན་པོ་རེད། དེ་གནས་ཀྱི་རེད། གནས་པ་ལ་ཁྱེད་རང་ཡིད་ཆེས་ཡོད་གསུངས་སོང་ང་། འདི་ལོ་རྒྱུས་ཀྱི་རྒྱབ་ལྗོངས་རེད། ད་ལྟའི་གནས་སྟངས་རེད། བོད་ནང་གི་ལྷག་པར་དུ་བོད་མི་ཚོའི་བསམ་བློ་བཏང་སྟངས་དང་འདུ་ཤེས་འཛིན་སྟངས་ཀྱི་ཐོག་ནས་ཁྱེད་རང་འདི་འདྲས་ཅིག་གསུང་ཡས་ཀྱི་ག་རེ་ཟེར་དགོས་རེད། ཡིད་ཆེས་ག་འདྲས་བྱུང་སོང་། ལགས་ལགས་སོ། ད་དེ་དེ་འདྲའི་འདྲ་བོ་ཞིག་མེད་འགྲོ་བསམ་གྱི་འདུག་ད་བོད་པ་ཚོ་ད་བོད་མཐོ་སྒང་གི་ས་མཐོ་པོ་དེ་སྒང་ལ་སླེབས་བྱས་ནས་ད་རྒྱལ་ཁབ་བཙུགས་ནས་ལོ་2000་ཙམ་ཞིག་འགྲོ་གི་ཡོད་རེད། ད་ང་ཚོ་རྒྱལ་ཁབ་ཡོད་པའི་དེ་འདྲའི་གི་རིག་གཞུང་དང་རྒྱལ་ཁབ་ཡོད་པ་ཅི་འདྲའི་ཚད་མཐོན་པོ་ཅིག་ནི་ད་ག་ཟིག་ཅིག་མི་སྡེ་སོགས་འདྲ་བོ་དེ་འདྲའི་ཅིག་ག་རེ་ཞུ་དགོས་རེད། ད་དབྱིན་ཇིའི་སྐད་ནང་ལ་civilization་ཟེར་དགོས་རེད། དེ་འདྲའི་གཙུག་ལག་དེ་འདྲའི་མ་དར་བའི་ས་ཆ་དེ་འདྲའི་ཁུག་ཀྱོག་དེ་འདྲའི་དེ་མ་རེད། དེ་འཛམ་བུ་གླིང་ལ་གཅིག་ལ་ངོམ་ཆོག་ཡ་གི་རིག་པའི་གཞུང་ལུགས་ཀྱི་འགྲེལ་བཤད་ཡོད་པ་དང་གཅིག་གི་ག་རེ་ཟེར་དགོས་རེད། ཁུངས་གཏད་ནས་གཏད་ས་ཡོད་པ་གི་དེ་འདྲའི་གི་རྒྱལ་ཁབ་ཀྱི་རིག་གཞུང་ཕྱུག་པོ་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ད་ཅི་ངས་གོང་ལ་ཡ་ཞུ་ཞུ་རེད། ཨ་ནི་ང་ཚོ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་ད་དུས་རབས་18་པའི་ད་ཇོ་བོ་རྗེ་ཕེབས་པའི་ཁ་ཐུག་ཏུ་བ་ནི་ད་ང་ཚོ་ལ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པའི་རྒྱལ་པོ་གི་རྣམ་གཞག་ཅིག་སྲོལ་ཕྱེ་བཞག་ཟེར། ད་ང་ཚོ་ལོ་རྒྱུས་ཀྱི་འགྲེལ་བརྗོད་ཅིག་སྲོལ་ཕྱེ་བཞག་ཟེར། ད་དེའི་ཐོག་ནས་རྒྱུན་དེ་མར་བལྟས་པ་ཡིན་ན་ད་རྒྱལ་དབང་ལྔ་པའི་སྐབས་ལ་ཡིན་ན་ཡང་རེད། དེ་ནས་གཞུག་གུར་འབྲེལ་བ་ཆགས་ཡོད་རེད། ཡར་བལྟས་པ་ཡིན་ན་རྒྱལ་པོ་སྲོང་བཙན་སྒམ་པོ་ཆོས་རྒྱལ་སྲོང་བཙན་སྒམ་པོ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་གི་ད་ང་ཚོ་རིག་པའི་གཞུང་ལུགས་ཀྱི་རྣམ་གཞག་ཅིག་ཡོད་རེད། ད་དེ་འདྲ་ཡིན་པ་སོང་ཙང་དེ་ཚོའི་ལོ་རྒྱུས་ཀྱི་རྒྱུན་གཅིག་གི་སྒང་ལ་གནས་བསྡད་ཡོད་རེད། རྒྱུན་དང་རྒྱལ་ཁབ་ཀྱི་ལོ་རྒྱུས་དང་རྒྱུན་དང་དེ་ཚོ་སྒང་ནས་བལྟས་པ་ཡིན་ན་ང་ཚོ་ད་དུང་མུ་མཐུད་ནས་གནས་ཐུབ་ཡ་ཡིན་པ་དེ་ཡིད་ཆེས་གསལ་པོ་རྙེད་ཀྱི་འདུག་ད་ཚ་བ་རིག་འཛིན་ལགས་ནས་འགོ་བཙུགས་ཀྱི་རྣམ་པ་ཚོ་གཅིག་གིས་གསུམ་ཆར་ལོ་དེའི་ཐོག་ལ་བཀའ་མོལ་གནང་ཡོད་རེད། ཅིག་ད་མ་འོངས་པའི་བོད་ཀྱི་མདུན་ལམ་ཟེར་དུས་ཙང་ནས་ཁོ་ད་ལྟ་བར་དུ་ད་འདས་པའི་ལོ་60། ད་60 70་ནང་ལ་ཡ་རྒྱ་མིས་བོད་ལ་ཡ་བཙན་འཛུལ་བྱས་པ་ནས་བཟུང་ནས་གང་ལྟར་བོད་པའི་འཐབ་རྩོད་དེ་རྒྱུན་འཁྱོངས་བྱས་ནས་ད་ལྟའི་ཆ་ལ་ཡ་ཅིག་ག་ལ་གང་འཚམ་གྱི་ད་བཀའ་མོལ་གནང་མཁན་ཚོ་ཡིན་ནའི་ཅིག་བོད་རྒྱ་གྲོས་མོལ་གྱི་བརྒྱུད་རིམ་རེད། སྤྱི་དང་རྒྱལ་སྤྱིའི་ནང་ལ་བོད་པའི་གནད་དོན་གྱི་རེད། དེ་ཚོ་ཐོག་ནས་ཡག་པོ་བྱུང་ཡོད་རེད། དེ་ད་དུང་ད་མ་འོངས་པ་ཅིག་ཡོང་བསྡད་རྒྱུ་གི་ལོ་གཅིག་བྱས་ན་མི་རབས་མི་རབས་དེ་འདྲའི་འགོར་སྲིད་ཀྱི་རེད། དེ་འདྲའི་གི་ད་བཀའ་མོལ་གནང་སོང་ང་། དེ་འདྲའི་དུས་ཙང་ནས་ད་རྒྱུན་མཐུད་ནས་བོད་པའི་འཐབ་རྩོད་དང་ངོ་བོ་དེ་རྒྱུན་འཛིན་བྱེད་ལ་ཡ་བཀའ་མོལ་མང་པོ་གནང་སོང་། དེ་ཅིག་ཚ་བ་རིག་འཛིན་ལགས་ཀྱིས་ད་དེ་རིང་ཚོགས་འདུ་འདིའི་ནང་ནས་ཨོ་འདི་གནད་འགག་ཆེན་པོ་རེད་ཤག་འདི་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་ཤག་འདི་ང་ཚོ་གྲ་སྒྲིག་ཅིག་མ་བྱས་པ་ཡིན་ན་ཉེན་ཁ་འདུག་དགོངས་ཡས་ག་རེ་དགོངས་སོང་། ད་ང་གལ་ཆེ་ཤོས་ད་ཁ་ཚ་དགོས་གཏུགས་ཀྱི་ད་བྱེད་དགོས་ད་འདི་དགེ་བཤེས་ཐུབ་བསྟན་འཆི་མེད་ལགས་ཀྱིས་དང་པོ་གོང་དུ་གསུང་ཡག་གི་མི་རིགས་རྒྱ་དང་བོད་མི་རིགས་ཐ་དད་ཡིན་པ་དེ་ཤུགས་ཆེན་པོ་མངོན་ཐུབ་ཡག་དེ་གལ་ཆེན་པོ་རེད་གསུང་ཡག་དེ། ད་མི་རིགས་སྤོབས་པ་སྐྱེ་ཡག་དེ་ཚོ་གཅིག་གི་ག་རེ་ཟེར་དགོས་རེད། དེ་ཚོ་ད་དངོས་གནས་གལ་ཆེན་པོ་རེད་བ། ད་དེ་ཚོ་གཅིག་ང་ཚོ་ཨ་མདོ་གཅིག་གི་ད་ཁ་ཤས་ཚོད་དཔག་ཁ་ཤས་བྱས་པ་ཡིན་ན་ལོ་40 50་དེ་འདྲའི་ད་དུང་ང་ཚོ་འདུག་བསྡད་པ་ཡིན་ན་ད་ང་ད་འཐབ་རྩོད་དེ་རྒྱུན་འཁྱོངས་དགོས་དུས་མི་རིགས་ཀྱི་ངོ་བོ་དེ་ཡལ་བ་ཡིན་ན་འཐབ་རྩོད་རྒྱུན་འཁྱོངས་ཟེར་ཡག་དེ་ཁོ་ཡོང་ཐབས་ཡོད་མ་རེད་པ། དེ་ངས་དཔེ་གལ་ཆེན་པོ་རེད་བསམ་གི། དེ་ནས་ཨ་མདོ་ངས་ད་ང་ཚོས་གཅིག་གི་ག་རེ་ཟེར་དགོས་རེད། བྱེད་ཐུབ་པ་ཅིག་མགྱོགས་པོ་བྱེད་འོས་པ་ཅིག་ཨ་མདོ་ང་དེང་གི་ང་ཚོ་གྲོས་མོལ་ཡོང་དུས་སྐད་ཆ་འདི་འདྲའི་འདྲ་བོ་ཅིག་བྱུང་སོང་། སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ཡང་ང་ཚོས་ག་རེ་ཟེར་དགོས་རེད། ད་ང་ཚོའི་སྒང་ནས་ཡང་རེ་བ་རྒྱག་ཡ་ད་ཅིག་ཡོད་མ་རེད་པས། ཅིག་གི་དེ་འདྲའི་ཡང་ཅིག་ངས་འདི་སྐད་ཆ་འདི་ག་རེ་ཟེར་དགོས་རེད། འདི་ཧ་ཅང་གི་ངས་ད་མི་ཚང་མ་ལ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དགོས་དགོས་པས་ལབ་ན་ད་ཚང་མས་དགོས་ཡོད་རེད་པ། ད་ང་ཚོ་འདི་ང་ཚོས་ཧ་གོ་གི་ཡོད་རེད་པ། ཡང་འདི་མི་མང་པོ་ཅིག་གིས་ག་རེ་ཟེར་དགོས་རེད། ད་ཅིག་ཧ་གོ་མེད་དུས་དེ་ངས་ཞེ་པོ་གནད་འགག་རེད་བསམ་གི། ད་དེ་ནས་གཙོ་བོ་དེ་ཨ་ནི་དེའི་རྗེས་ལ་ཡ་ད་ང་ཚོ་ག་རེ་ཟེར་དགོས་རེད། དེའི་ནང་ལོགས་ལ་ཡ་ཉིན་གུང་རྒྱབ་ཀྱི་ང་ཚོ་ཚོགས་འདུ་དེའི་ནང་ལོགས་ལ་ཡ་ང་ཚོ་ནང་ལོགས་ལ་ཡ་ཡང་མཐུན་སྒྲིལ་བྱས་ནས་ནང་ལོགས་ལ་མཐུན་སྒྲིལ་མ་བྱས་ན་ཡང་ཕྱི་ལོགས་ལ་ཡ་ཁེ་ཀུ་ཅིག་ཡོང་ཡ་མེད་པ་དེ་གཅིག་གི་ག་རེ་ཟེར་དགོས་རེད། གསལ་པོ་ཞེ་པོ་ཅིག་ཆགས་སོང་བསམ་བསམ་འདྲ་བོ་བྱུང་སོང་ལགས། གཅིག་འཆི་མེད་ལྷ་མོ་ལགས། ད་འཆི་མེད་ལྷ་མོ་ལགས་ལ་གཅིག་ལས་འགུལ་སྤེལ་མཁན་གྱི་ད་བུད་མེད་གཞོན་སྐྱེས་ཅིག་རེད། བྱས་ནས་ད་དཔེར་ན་ད་རིང་ཁྱེད་རང་གི་གཏམ་བཤད་ནང་ལ་ཆ་མཚོན་པ་དེ་རྒྱལ་སྤྱིའི་ནང་ལས་འགུལ་སྤེལ་ཕྱོགས་སྐོར་ལ་གཙོ་བོ་ཅིག་གཏམ་བཤད་གནང་བ་རེད། དེའི་སྐབས་དུ་དེ་འདྲས་གསུངས་སོང་ང་། ཅིག་ག་རེ་ཟེར་དགོས་རེད། ཡུལ་དུས་དང་གནས་སྟངས་ལ་གཞིགས་ནས་ཨ་ནི་ལས་འགུལ་སྤེལ་དགོས་ཀྱི་འདུག་ཡུལ་དུས་དང་གནས་སྟངས་ལ་གཞིགས་ནས། ད་འདས་པའི་ལོ་60་རིང་ལ་ཡང་བོད་མི་ཚོས་ཀྱི་ད་གང་ལྟར་རང་དབང་འཐབ་རྩོད་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། ཁྱེད་རང་གི་གསུང་ཡས་འདི་འདས་པའི་ལས་འགུལ་སྤེལ་བ་འདི་གས་ལ་ཡང་ག་རེ་ཟེར་དགོས་རེད། ཞིབ་འཇུག་གནང་ནས་ཨ་ནི་འདི་གསུང་གི་ཡོད་རེད་པས། ད་ལྟ་གནས་སྐབས་དང་དུས་ལ་ཡ་དུས་དང་གནས་སྐབས་དེ་འདི་ལ་བརྟེན་ནས་ལས་འགུལ་སྤེལ་དགོས་གསུང་ཡ་དེ་ག་རེ་གསུང་གི་ཡོད་རེད། དྲི་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཡུལ་དུས་དང་གནས་སྐབས་ལ་བརྟེན་ནས་ད་ང་རང་ཚོའི་གི་འཐབ་རྩོད་ནང་ལ་ཡ་ཐབས་ཇུས་མ་འདྲ་བ་བྱས་ག་ལ་བ་ད་ཐབས་ལམ་དེ་འཚོལ་ཡ་དེ་གལ་ཆེན་པོ་ག་རེ་བྱས་ནས་མཐོང་གི་འདུག་ཟེར་ལབ་ནས་ཞུས་པ་ཡིན་ན། དུས་ཚོད་འགྱུར་བ་ཐེབས་བསྡད་ཀྱི་ཡོད་རེད་བ། དུས་ཚོད་འགྱུར་བ་ཐེབས་བསྡད་ཀྱི་སྐབས་ལ་ཡ་རྒྱ་ནག་གི་འགྱུར་བ་ཞེ་པོ་ཐེབས་ཀྱི་ཡོད་རེད། རྒྱ་ནག་འགྱུར་བ་ཐེབས་དུས་སྐབས་ལ་ཡ་ང་རང་ཚོའི་གི་ཐབས་ལམ་དང་འཐབ་རྩོད་དང་ཐབས་ཇུས་དེ་ཚོ་གང་ག་ཡར་རྒྱས་བཏང་ཡ་དེ་ང་རང་ཚོའི་ལས་འགན་ཆགས་ཀྱི་འདུག་ད་དེ་བྱས་ནས་ད་རིང་ང་ཚོའི་གི་བརྗོད་གཞི་དེ་ལ་ཡ་གཙོ་བོ་ངས་ཀྱི་དེ་ག་ཅི་ནས་ཞུས་པ་ཡིན་ལབ་ན། ངའི་གི་བསམ་ཚུལ་ནང་ལ་ཡ་ང་རང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་བསམ་ཚུལ་ནང་ལ་ཡ་ང་རང་ཚོའི་གི་འཐབ་རྩོད་དེ་སྤྱི་བཏང་ནས་བལྟས་པ་ཡིན་ན། ཏེས་རེ་བ་རྒྱག་ས་དང་ཏེས་ད་གིན་ཞུས་པ་ནང་བཞིན་རེད། ཚོར་སྣང་ལ་བརྟེན་པའི་འཐབ་རྩོད་འདྲ་བོ་ཅིག་ཆགས་ཀྱི་འདུག་ཚོར་སྣང་ལ་བརྟེན་པའི་འཐབ་རྩོད་ཅིག་ཆགས་དུས་སྐབས་ལ་ཡ་ངའི་བསམ་ཚུལ་ནང་ལ་ཡ་ད་ཚང་མ་ལ་མཁྱེན་གསལ་རེད། ཚོར་སྣང་དང་ཨི་མོ་ཤན་ཟེར་བ་དེ་ཚོ་ལ་བརྟན་པོ་ཡོད་མ་རེད། འགྱུར་བ་ཐེབས་ཀྱི་ཡོད་རེད། ནམ་རྒྱུན་དུ་འགྱུར་བ་ཐེབས་ཀྱི་ཡོད་རེད། དེ་བྱས་ནས་ང་རང་ཚོས་ཀྱི་ཕུགས་ཐག་རིང་པོ་བསམ་བློ་བཏང་གི་ཡོད་པ་ཡིན་ན་ད་ལྟ་གནས་སྐབས་རིང་ག་ལ་ཡ། འཛམ་གླིང་འགྲོ་སྟངས་ག་འདྲས་རེད་འདུག་དེ་ཞིབ་འཇུག་བྱེད་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་འདུག་སུ་ཡིན་ནའི་གི་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ན་ལམ་སང་ལེན་ཡ་སྐད་ཆ་སླེབས་ཀྱི་ཡོད་མ་རེད། ག་ཅི་ལབ་ན་ད་ལྟ་དུས་ཚོད་དེ་ལ་ཡ་ང་ཚོས་གི་སུ་ཡིན་ནའི་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ཁོང་ཚོའི་གི་འབྲེལ་བ་ག་རེ་འདུག་དེ་ཞིབ་འཇུག་བྱེད་ཡ་གལ་ཆེན་པོ་འདུག་གནས་སྐབས་ལ་གནས་སྟངས་དེ་ཚོ་གང་ག་ཞིབ་འཇུག་བྱེད་ཡ་ཀོན་ཊེག་སི་ཟེར་བ་དེ་ཚོ་གང་ག་གལ་ཆེན་པོ་ཞེ་པོ་རེད། ག་ཅི་ལབ་ན་ཁོ་རང་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཡ་དོན་དག་ཡོད་རེད། ད་ལྟ་དུས་ཚོད་སྐབས་ལ་དམིགས་བསལ་གཞུང་དང་འབྲེལ་བ་བྱེད་དུས་སྐབས་ལ་ཡ་གཞུང་གང་གང་སོ་སོའི་གི་མི་སེར་ལ་ཡ་ཁེ་ཕན་ག་རེ་འདུག་ཟེར་ན་ནི་ལྟ་གི་ཡོད་རེད། དེའི་སྐབས་ལ་ཡ་ནི་ང་རང་ཚོའི་བོད་པའི་རྩ་དོན་ནང་ལ་ཡ་ང་ཚོ་ལ་ཕན་ཐོགས་ཡ་ག་འདྲས་བྱེད་ཀྱི་འདུག་ཟེར་ན་ནི་ཐབས་ཤེས་བྱས་བྱས་ཨ་ནི་དེ་དངོས་ཡོད་གནས་ཚུལ་དེ་ངོས་འཛིན་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དངོས་ཡོད་གནས་ཚུལ་དེ་ངོས་འཛིན་བྱེད་ཀྱི་མི་འདུག་བསམ་གྱི་འདུག་ངའི་བསམ་ཚུལ་ནང་ལ་ཡ་ང་རང་ཚོའི་འཐབ་རྩོད་ད་ལྟ་སྐབས་ལ་ཡ། ཁོ་ཚོས་གང་གང་གི་སུ་ཡིན་ནའི་རོགས་པ་བྱས་ན་ཨོ་ཐུགས་རྗེ་བཀའ་དྲིན་ཐུགས་རྗེ་བཀའ་དྲིན་ཟེར་ལབ་ནི་དཔེ་བཀའ་དྲིན་ཆེན་པོ་ཟེར་ལབ་ནི་གསུང་གི་ཡོད་རེད། ཡིན་པ་ཡིན་ནའི། དངོས་ཡོད་གནས་ཚུལ་ལ་དེ་འདྲ་མ་རེད། ག་ལབ་དགོས་རེད། མཁྲེགས་པོ་ཞེ་དྲག་ཡོད་རེད། དཀར་པོ་ནག་པོ་གི་སྐད་ཆ་མ་རེད། མཁྲེགས་པོ་ཞེ་དྲག་ཡོད་རེད། དེ་ངོས་འཛིན་བྱེད་ཡ་གལ་ཆེན་པོ་མཐོང་། ད་ལྟ་འཆི་མེད་ལྷ་མོ་ལགས་ཀྱིས་དུས་ཚོད་ཀྱི་འགྱུར་བ་ཟེར་མཁན་ཅིག་གསུངས་སོང་། ང་དེ་རིང་དེ་ནང་ལ་དོ་སྣང་ག་རེ་བྱུང་སོང་ཟེར་ན། སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ད་དུས་ཚོད་ཀྱི་འགྱུར་བ་ཅིག་སྐོར་ལ་གསུངས་སོང་། ད་རྒྱལ་སྤྱི་ནང་གི་འགྱུར་བ་རེད། རྒྱ་ནག་ནང་གི་འགྱུར་བ་རེད། ད་ང་རང་འདུག་བལྟས་པ་ཡིན་ན་ད་ང་ག་རེ་ཞུ་དགོས་རེད་ཅིག་རྒྱ་ནག་ནང་ལ་རེད། ད་རྒྱ་སྐད་རྒྱ་ཡིག་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད་རེད། ཨ་ནི་རྒྱ་ནག་ནང་གནས་ཚུལ་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད་རེད། དེ་གཞི་རྩ་ལ་བཞག་ནས་བལྟས་པ་ཡིན་ན། སྐལ་བཟང་རྒྱལ་མཚན་ལགས་ད་དངོས་གནས་དྲང་གནས་རྒྱ་མི་གི་ངོ་བོ་དང་རང་བཞིན་དེ་ཁོ་དངོས་གནས་ཀྱི་རྟོགས་ཡོད་པ་ཅིག་ལ་ངས་དེ་རིང་དེ་འདྲའི་འདྲ་བོ་ཅིག་ཚོར་སོང་། ད་དེ་འདྲ་ཡིན་པ་སོང་ཙང་ད་དངོས་གནས་བྱས་ན་ད་ལོ་10་ཙམ་ཅིག་ད་2012་ལོ་ནས་ད་2022་ལོ་ཚད་བསྡད་ཡོད་རེད། དེ་བར་དུ་ལ་ལོ་10་གི་ནང་ལ་ད་རྒྱ་ནག་ནང་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། དེ་ང་ཚོ་བོད་པ་ཚོས་དངོས་གནས་དྲང་གནས་དེ་གསལ་པོ་ཅིག་ཧ་གོ་དགོས་ཀྱི་འདུག་དེ་སྔོན་ལ་ཡིན་ན་དེ་སྔོན་གྱི་སྒྲོམ་གཞི་ཅིག་གི་སྒང་ལ་བསྡད་ཡོད་རེད། ཏེང་ཞའོ་ཕིང་གིས་ཁོ་བཅོས་བསྒྱུར་སྒོ་འབྱེད་ཀྱི་སྒྲོམ་གཞི་དེ་ནང་ལ་བསྡད་ཡོད་རེད་དེ། འཛམ་བུ་གླིང་ལ་ཁ་ཕྱོགས་ནས་རང་དབང་ལ་ཁ་ཕྱོགས་ནས་འགྲོ་ཡག་གི་ལམ་ཁ་ཅིག་བསྡད་ཡོད་རེད། ད་དེ་ལམ་ཁ་དེ་ཆ་ཚང་འགག་ཚར་བ་རེད། དེ་ང་ཚོ་དངོས་གནས་དྲང་གནས་བསམ་བློ་བཏང་དགོས་ཡ་ཅིག་དེ་རིང་སྐལ་བཟང་རྒྱལ་མཚན་ལགས་ཀྱིས་དངོས་གནས་དྲང་གནས་རྒྱ་མིའི་ངོ་བོ་དང་རང་གཤིས་ད་ལྟའི་གནས་སྟངས་ཀྱི་དུས་ལ་བབ་པ་དེ་དངོས་གནས་རྟོགས་འདུག་བསམ་བསམ་འདྲ་བོ་ཅིག་དེ་འདྲའི་ཚོར་སྣང་ཅིག་བྱུང་སོང་། དེ་རིང་བྱས་ཙང་ད་ལྟ་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་དེ་ངས་ཅིག་དེ་ཚོགས་འདུའི་སྐབས་ལ་ཡ་མང་པོ་ཅིག་གིས་བསམ་ཚུལ་དགོངས་འཆར་གནང་ཡ་ནང་ལ་ཡ་གང་ལྟར་རྒྱ་ནག་ནང་ལ་ཡ་འགྱུར་བ་ག་རེ་འགྲོ་གི་ཡོད་པ་དེ་ང་ཚོ་བོད་པ་ཚོ་ཞིབ་གསལ་པོ་ཤེས་དགོས་རེད། འགྱུར་བ་ཞེ་པོ་ཅིག་འགྲོ་འགྱུར་བ་འགྲོ་བ་འདི་ལ་གཞི་བཞག་ནས་ཨ་ནི་ཅིག་བོད་དོན་གྱི་ལས་འགུལ་སྤེལ་ཡིན་ནའི་རེད། ཐབས་ཇུས་ཅིག་ངོས་འཛིན་བྱེད་སྟངས་ཡིན་ནའི་རེད། འདི་གའི་གང་ག་ཐོག་ལ་ཡ་ད་བསམ་བློ་བཏང་ཡ་དེ་ད་གང་ལྟར་ཛ་དྲག་ཆེ་ཤོས་རེད་ཟེར་འདི་གཏམ་བཤད་གནང་མཁན་མང་པོས་གསུངས་སོང་ང་། ཅིག་ཕུན་ཚོགས་ལགས་དཔེར་ན་བོད་ནས་ཚུར་ཕེབས་པའི་གི་གནས་ཚུལ་རྒྱུ་མཚན་ལ་བརྟེན་ནས་ངས་ཅིག་བཀའ་འདྲི་ཞུས་པ་ཡིན་ན། ང་ཚོས་འདི་ལ་ཡ་ག་ཟེར་དགོས་རེད། ཆ་རྐྱེན་མ་འདང་བ་འདི་རྒྱུ་མཚན་ག་རེ་རེད་ཤག་དེ་བྱེད་མ་ཐུབ་པའི་རྐྱེན་ག་རེ་རེད། ངས་དེ་འདྲའི་འདྲ་བོ་ཞིག་བསམ་གྱི་འདུག་ད་རྒྱ་ནག་དེ་དངོས་གནས་ག་འདྲས་ཅིག་རེད་འདུག་དེ་ཞིབ་འཇུག་ཡག་པོ་ཅིག་བྱེད་དགོས་ཀྱི་འདུག་ཁོའི་ངོ་བོ་དེ་ག་རེ་རེད། རང་བཞིན་དེ་ག་རེ་རེད། ཁོའི་བྱེད་ལས་དེ་ག་རེ་རེད། ང་ཚོ་གསལ་པོ་ཅིག་རྟོགས་ཐུབ་པ་ཡིན་ན་ད་ཡང་དེ་ལ་བརྟེན་ནས་ང་ཚོ་གོམ་པ་རྒྱག་ཐུབ་ཡ་ཅིག་ཡོད་རེད། རྒྱ་ནག་དངོས་གནས་དེ་དང་ཞིབ་འཇུག་ཡག་པོ་ཅིག་མ་བྱས་པ་བྱས་ནས་ང་རང་ཚོ་བསམ་བློ་ནང་གི་རྒྱ་ནག་དེ་དེ་འདྲ་ཡིན་བསམ་པ་གི་བསམ་རྒྱ་ནག་ཅིག་ད་དབྱིན་ཇི་ནང་ལ་ཨི་མེ་ཇི་ཟེར་གི་འདུག་ང་དེ་འདྲས་ཅིག་བསམ་བློ་བཏང་ནས་དེ་འདྲས་ཀྱི་རྒྱ་ནག་ཅིག་ལ་ངོས་འཛིན་བྱས་བསྡད་པ་ཡིན་ན་མཚམས་མཚམས་ལ་ཏག་ཏག་བསྡད་ཀྱི་མི་འདུག་བསམ་བསམ་འདྲ་བོ་ཅིག་ང་རང་གི་ངོ་ཤེས་པའི་རྒྱ་ནག་དེ་དང་མི་མང་པོ་ཅིག་ངོ་ཤེས་པའི་རྒྱ་ནག་དེ་གཉིས་ཐ་དད་ཆགས་འགྲོ་གི་འདུག་ཅིག་བྱས་ན་ཁོང་ཚོ་གི་དེ་འགྲིག་ཡོད་ཀྱི་རེད། ཅིག་བྱས་ན་ངའི་དེ་འགྲིག་ཡོད་ཀྱི་རེད། ཡིན་ན་ཏག་ཏག་ཁྱོན་བསྡད་ཀྱི་མི་འདུག་ཅིག་བྱས་ན་བསྐྱར་ཞིབ་བྱེད་དགོས་ཡ་ཅིག་མེད་འགྲོ། དེ་འདྲའི་འདྲ་བོ་ཅིག་དེ་དང་ཞར་དང་ཞོར་ལ་ཡ་རྒྱལ་སྤྱིའི་ལུང་པ་ནས་ རྒྱལ་སྤྱི་ལུང་པ་ནས་རོགས་རམ་དང་རྒྱབ་སྐྱོར་རག་དུས་སྐབས་ལ་ཡ་དམིགས་བསལ་རྒྱ་ནག་ནང་ལ་ཡ་ད་ལྟ་གནས་སྟངས་ག་འདྲས་ཡོད་མེད་དེ་གང་ག་ཧ་གོ་ཡ་གི་ཞིབ་འཇུག་བྱེད་ཡ་གི་གོ་སྐབས་ཅིག་ལམ་སྟོན་ཅིག་ལམ་ཁ་ཅིག་མཐོང་གི་འདུག་ག་ཅི་ལབ་ན་བོད་ནང་གི་གནས་སྟངས་ད་ལྟ་རང་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ནས་དྲི་བ་བསྐུར་བ་ཡིན་ན་མི་གང་གང་གི་ལ་རེད་ལན་ཏག་ཏག་ཐེབས་ཡ་ཁག་པོ་ཞེ་དྲག་རེད། ག་ཅི་ལབ་ན་གསར་འགྱུར་པ་དང་གང་གང་བུ་ལ་བཏང་གི་ཡོད་མ་རེད་པ། སོང་ཙང་ད་རྒྱལ་སྤྱི་ལུང་པ་གི་སྡིངས་ཆ་བརྒྱུད་ནས་ང་རང་ཚོའི་བོད་ནང་ལ་ཡ་གནས་སྟངས་ག་རེ་འདུག་འདི་དང་མཉམ་དུ་རྒྱ་ནག་གི་འཆར་གཞི་ག་རེ་ག་རེ་བཏིང་གི་འདུག་ཟེར་ན་འདི་ཚོ་གང་གང་ལ་ཡ་ཞིབ་འཇུག་བྱེད་ཡ་གི་ཐབས་ལམ་ཅིག་མཐོང་གི་འདུག་དེ་ནས་ཚ་བ་རིག་འཛིན་ལགས། ད་ཚ་བ་རིག་འཛིན་ལགས་ཉམས་ཞིབ་པའི་གི་སློབ་སྦྱོང་གནང་གི་ཡོད་རེད། དེའི་ཁོངས་ལ་ཉམས་ཞིབ་མང་པོ་གནང་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྷག་པར་དུ་བཙན་བྱོལ་ནང་གི་བོད་མིའི་གི་སྤྱི་ཚོགས་ནང་གི་གནས་ཚུལ་དེ་ཞུ་གི་ད། ཅིག་རྒྱ་ནག་ཐོག་ལ་ཡང་ཉམས་ཞིབ་བྱེད་སྟངས་དང་རྒྱ་ནག་གི་ནང་ལ་ཡང་ད་སྲིད་ཇུས་འགྱུར་བ་འགྲོ་སྟངས་ད་ག་ནས་ལྷག་པར་དུ་རྒྱ་ནག་གཞུང་གིས་བོད་ནང་ལ་འཛིན་པའི་སྲིད་ཇུས་ལ་ཡང་ཉམས་ཞིབ་བྱེད་སྟངས་དང་དེ་ཚོའི་ཐོག་ནས་ཞན་ཆ་རེ་ཅིག་ག་རེ་གཟིགས་ཀྱི་འདུག་དེ་ཞན་ཆ་དེ་མེད་པ་བཟོ་ཡ་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། གཞུང་སྒེར་གྱི་སྒྲིག་འཛུགས་ཡིན་ནའི་རེད། མི་སྒེར་པ་ཡིན་ནའི་རེད། ང་ཚོས་དེ་ཐོག་ལ་ཡ་བསམ་བློ་ཕར་བ་བསམ་བློ་གསར་པ་ཞིག་དང་ནུས་པ་གསར་པ་ཞིག་བསྟན་དགོས་འདུག་དགོངས་ཀྱི་འདུག་ཞིག་དངོས་གནས་བྱས་ན་ད་འདི་ལྟ་ང་ཚོ་བོད་པ་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་འདི་མེད་དུ་མི་རུང་བའི་བྱ་གཞག་ཅིག་རེད་བ། འདི་མ་བྱས་ན་ཨ་ནི་ང་ཚོ་ཡོང་ཡ་བསྡད་ཡོད་མ་རེད་བ། ད་ཅིག་ང་ཚོ་དགྲ་ཁ་གཏད་ཅིག་འཐབ་རྩོད་ཅིག་ནང་ལོགས་ལ་ཡ་དགྲ་ཁ་གཏད་ངོ་ཤེས་ཡ་དེ་ཨང་ཀི་དང་པོ་ཆགས་ཀྱི་ཡོད་རེད། དེ་ཕ་གི་ཕ་ཕྱོགས་དེ་མེད་པ་བཟོ་ཡ་དེ། དེ་ང་ཚོས་སྤྱིར་བཏང་ཁྱོན་ཡོངས་ཐོག་ནས་ངས་དོ་སྣང་བྱེད་ཀྱི་མི་འདུག་བསམ་གི། ཨ་ནི་ཅིག་ག་རེ་ཟེར་དགོས་རེད། སྲང་ལམ་བར་དུ་སྐད་ཆ་དེ་ཚོ་ཕར་ཚུར་བཤད་བསྡད་པའི་མ་གཞི་ད་གཏིང་གི་འདི་འདྲས་ཅིག་ཡོད་མ་རེད་པས། དེ་ཁྱོན་ནས་དོ་སྣང་བྱེད་ཀྱི་མི་འདུག་བསམ་གི། ད་ང་ཅིག་གི་ག་རེ་ཟེར་དགོས་རེད། ད་ཞིབ་འཇུག་བྱེད་དུས་ད་དངོས་གནས་ཨང་ཀི་རང་ལ་བལྟས་ནས་འགྲོ་ཡ་དེ་མ་གཞི་འཚོ་བ་ལ་གལ་འཚོ་བ་ད་ང་རྒྱ་ནག་དེ་ག་རེ་ཟེར་དགོས་རེད། ད་དེ་འདྲས་མ་ཡོང་ཆོག་ག་བསམ་ཡ་དེ་འདྲས་ད་ཡོང་གི་རེད་བ་ལ། ད་འདི་དོན་དངོས་ཐོག་ལ་ཡ་ག་རེ་ང་དེ་ངས་ག་དུས་ཡིན་ནའི་བསམ་བློ་འཁོར་གྱི་འདུག་ད་ནང་པའི་ལྟ་གྲུབ་ནང་ལ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཤེས་ཀྱི་ཡོད་རེད་བ། འབྲས་བུ་ག་འདྲས་ཐོབ་མ་ཐོབ་དེ་ལམ་ག་འདྲས་ཅིག་ལ་བརྟེན་མ་བརྟེན་རང་རང་གི་རེད། ལམ་བཟང་པོ་བརྟེན་མ་བརྟེན་དེ་གཞི་དངོས་པོའི་གནས་ཚུལ་ལ་ཡ་ག་འདྲས་ཐུག་མ་ཐུག་དེ་ངོས་འཛིན་ཡག་པོ་བྱས་མ་ཐུག་དེ་ལ་རག་ལས་ཀྱི་རེད་བ། དེ་ཡིན་དུས་ད་ངས་རྒྱ་ནག་གི་ད་ངས་ད་ཨང་ཀི་མང་པོ་ལ་ལྟ་གི་ཡོད་རེད་བ། ངས་གྲོགས་པོ་དེ་ཚོར་ད་ཨང་ཀི་དེ་ཁོར་ཐོབ་པ་ཞེ་པོ་ཕྱིན་ཤག་དེ་འདྲས་ལབ་དུས་གྲོགས་པོ་དེ་ཚོས་དེ་འདྲས་ཟེར་གི། ད་ཁྱོད་རང་འདི་བཤད་མ་བཤད་མི་འདུག་འདི་ཞེད་སྣང་སྐུལ་མཁན་སུ་འགྲོ་འདུག་འདི་འདྲས་ཟེར་གི། ད་ཤེས་དངོས་གནས་བྱས་ན་དེ་ཚོ་ངས་ཅིག་ག་རེ་ཟེར་དགོས་རེད། འཐབ་རྩོད་ཅིག་བྱེད་མཁན་ཡིན་དུས། ང་འདྲ་བོ་ཅིག་ན་ད་ད་གིན་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུང་རྒྱུ་འདི་ང་གཉིས་ཏོག་ཙམ་ཅིག་ང་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུང་ཡ་བྱས་ན་རྒྱ་ནག་འདི་ད་ག་ད་སྒང་དེ་མཐོ་ཤོས་དེ་སླེབས་ཚར་བ་རེད། ད་དེ་ནས་མར་ཟག་ཡོང་ཡ་དེ་རེད་གསུང་གི་འདུག་ད་ང་རས་ཅིག་ད་བློ་སྟངས་ད་ལྟ་སྟངས་འདི་འདྲས་བྱས་པ་ཡིན་ན་ང་ད་རྒྱ་ནག་འདི་མར་ཟག་ཡ་གི་དུས་ཚོད་འདི་ད་ཨ་ཡིན་བསམ་ང་དངངས་སྐྲག་འདི་སྐྱེ་གི་འདུག་ད་ཁོ་ཡར་འཛེགས་པའི་དུས་ཚོད་འདི་རེད་བསམ་གི། ད་རྒྱ་ནག་ནང་ལོགས་ལ་རྙོག་དྲ་ཡོད་རེད་ལབ་ན་ཧ་ཅང་གི་རྙོག་དྲ་ཆེན་པོ་ཡོད་རེད། དེ་ལས་ད་རྒྱ་ནག་འདི་གི་ལུང་པ་གཞན་པ་དང་མི་འདྲ་གི་ད་རིག་གནས་གསར་བརྗེ་ད་དེ་ཚོ་ཚང་མ་བལྟས་ཡོང་དུས་ཁོས་བཅོས་བསྒྱུར་མགྱོགས་པོ་ཞེ་པོ་བཏང་ཐུབ་འདུག་ག་གཅིག་བྱས་འདི་འགྲིག་གི་མི་འདུག་ན་ལམ་སང་འགྱུར་བ་བཏང་ནས་གསར་པ་བཟོས། ཁོ་གཅིག་གི་ག་རེ་ཟེར་དགོས་རེད། ཞེ་པོ་ཅིག་བྱེད་ཐུབ་འདུག་ག་དེ་ད་ལྟ་བར་དུ་རྒྱུན་རིང་པོ་ཆགས་རེད། ད་འདི་འདྲ་ཡིན་དུས་ང་ཚོ་བོད་པ་ཚང་མས་འདིའི་ཐོག་ལ་ཡ་ག་རེ་ཟེར་དགོས་རེད། རྒྱ་ནག་ཐོག་ལ་ཡང་གཅིག་གི་ཧ་གོ་དོན་རྟོགས་ཤུགས་ཆེན་པོ་ཡོང་ཡ་དེ་ད་ཆེས་གལ་ཆེ་ཤོས་རེད་བསམ་གྱི་འདུག་ད་ལྟ་ང་ཚོ་ཝིར་ཇི་ནི་ཡ་མངའ་སྡེ་ནས་ཨ་ནི་ད་ཅིག་བོད་ཀྱི་མ་འོངས་པའི་མདུན་ལམ་འཚོལ་ཞིབ་ཟེར་བའི་གི་འདི་སྐོར་ལ་ཡང་བཀའ་མོལ་ཞུ་གི་ཡོད། དེ་ནས་ཕུན་ཚོགས་ལགས་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་དེ་རིང་དཔེར་ན་བགྲོ་གླེང་གི་ཚོགས་འདུ་འདིའི་ནང་ལ་ཡང་བོད་ཀྱི་ངོ་བོ་སྲུང་སྐྱོབ་ཟེར་གི་འདི་སྐོར་ལ་ཡང་བཀའ་མོལ་མང་པོ་གནང་སོང་། ད་ག་ནང་བཞིན་བོད་མི་ཡིན་བསམ་པའི་གི་སྤོབས་པ་དང་འདུ་ཤེས་འདི་ག་དུས་ནས་བརླག་རྒྱུ་ཡོད་མ་རེད། འདི་གལ་སྲིད་ང་ཚོ་བརླག་པ་ཡིན་ན་ཨ་ནི་མ་འོངས་པ་ལ་བོད་ཀྱི་མདུན་ལམ་འདི་ཧ་ལམ་མེད་པ་ཆགས་ཀྱི་རེད་ཟེར་དེའི་ཐོག་ལ་བཀའ་མོལ་མང་པོ་གནང་སོང་། ད་བོད་ནང་ལོགས་ལ་ཡང་དཔེར་ན་ཆ་བཞག་ན་རྒྱ་ནག་གཞུང་གིས་ད་ཅིག་བར་ལམ་ད་འདས་པའི་ལོ་ཁ་ཤས་ནང་ལ་ཡང་སྲིད་བྱུས་འདི་རྦད་དེ་མཁས་པོ་ཞེ་པོ་བྱས་ནས་འགྱུར་བ་མང་པོ་བཏང་སྟེ་སྲིད་བྱུས་མང་པོ་གཏན་ལ་ཕབ་ཀྱི་འདུག་དེ་ཚོའི་གི་ཐོག་ནས་བོད་ནང་གི་བོད་མི་ཚོའི་གི་བསམ་བློའི་འདུ་ཤེས་འཛིན་སྟངས་དང་དེ་ཚོ་ལ་ད་ཁོང་ཚོའི་གི་བསམ་བློའི་དམིགས་ཡུལ་འདི་གང་ལྟར་འགྱུར་བ་བཏང་ཡས་དང་གང་ལྟར་ཅིག་བོད་པའི་ངོ་བོ་དང་དེ་གའི་དེ་མེད་པ་བཟོ་ཡས་དོན་དག་ད་དཔེར་ན་སྐད་ཡིག་སློབ་ཁྲིད་བྱེད་ཡས་ཡིན་ནའི་རེད། སྐད་ཡིག་བེད་སྤྱོད་བཏང་ཡས་ཡིན་ནའི་དེ་ཚོ་ལ་འགྱུར་བ་ཞེ་པོ་བཏང་གི་འདུག་བ། དེ་ཚོའི་གི་མ་འོངས་པ་ལ་ཡ་ད་ཅིག་ད་དེ་ང་ཚོ་བོད་པའི་འཐབ་རྩོད་ཀྱི་རྨང་གཞི་འདྲ་བོ་འདི་སྲོག་རྩ་འདྲ་བོ་འདི་བོད་ནང་ཡོད་བོད་མི་ཚོ་རེད་བ། བྱས་ཙང་ཁྱེད་རང་གི་འདིའི་ཐོག་ལ་ཡ་ཅིག་གདོང་ལེན་བྱེད་དེ་བོད་ནང་ཡོད་བོད་མི་ཚོའི་གི་གདོང་ལེན་ག་འདྲ་རེ་བྱེད་དགོས་ཀྱི་རེད། འདིའི་ཐོག་ལ་ཡ་བཙན་བྱོལ་ནང་ཡོད་བོད་མི་ཚོའི་ངོས་ནས་གདོང་ལེན་ག་རེ་བྱེད་དགོས་ཀྱི་འདུག་ད་ག་རེ་ཞུ་དགོས་རེད། ད་ཏན་ཏན་ཁྱེད་རང་གསུང་ཡ་འདི་རེད། རྒྱ་ནག་ནང་ལ་འགྱུར་བ་བཏང་བྱས་ཁོ་རང་ཚོ་རྒྱ་ནག་ལ་དམིགས་ཡུལ་ཅིག་ཡོད་རེད། ད་དམིགས་ཡུལ་དེ་འགྲུབ་ཡག་གི་དོན་དག་ལ་ཐབས་དང་ཇུས་དང་ཅིག་ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། དེ་འདྲའི་བཏིང་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ད་ལོ་70་ལྷག་ཅིག་གི་རིང་ལ་བཏིང་བ་རེད། ཡིན་ན་ཡང་ཁོ་རང་ཚོ་གི་འདོད་པ་དེ་ཏག་ཏག་ཅིག་འགྲུབ་ཐུབ་ཡ་ཅིག་བྱུང་གི་ཡོད་མེད་ཟེར་མཁན་དེ་ད་ལྟ་ང་ཚོ་གཞི་ནས་བརྟག་དཔྱད་བྱེད་ཡ་རེད། ད་དུང་ལོ་20་30་རྗེས་ལ་ལྟ་ཡ་རེད། དེ་འདྲའི་བསམ་གི་འདུག་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་རང་དབང་ལུང་པ་ན་ཡོད་མཁན་ཚོ་གིས་དེ་འདྲའི་བྱེད་དགོས་ཀྱི་འདུག་བཀའ་བཏང་ན་ང་འགྲིག་གི་ཡོད་མ་རེད་བསམ་གི་འདུག་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་ག་རེ་བྱེད་དགོས་ཡོད་རེད་ཟེར་ན། རང་དབང་ལུང་པ་ན་ཡོད་ཙང་རང་དབང་ལུང་པ་ན་རང་དབང་ལུང་པ་ལས་ཀ་བྱེད་ཡོད། དེ་ཡག་པོ་ཅིག་བྱས་པ་ཡིན་ན་ རང་བཞིན་གྱིས་ཁོ་རང་ཚོ་ཕ་གི་ལ་ཕན་ཅིག་ཐོགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སོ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 ་གི་ལས་ཀ་དེ་སོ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 ་གི་ཡག་པོ་བྱས་ནས་བྱེད་ཐུབ་པ་ཡིན་ན་ཏན་ཏན་ནུས་པ་ཐོན་པ་ཅིག་དེ་སྒང་ལ་ཡོང་གི་རེད་བསམ་གྱི་འདུག་ད་དེ་རིང་ཚོགས་འདུ་སུ་འདྲ་བོ་བྱས་ན་དཔེ་མི་སྲིད་ཡག་པོ་བྱུང་། ད་ང་རང་སྒེར་འདྲ་བོ་བྱས་ནས་མཚོན་ནས་ཞུས་པ་ཡིན་ན་དཔེ་མི་ཚེ་ནང་ལ་དེ་འདྲའི་སློབ་སྦྱོང་ཡག་པོ་དེ་འདྲའི་རག་མ་མྱོང་བསམ་སོང་། དེ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སུ་འདྲ་བོ་དེ་འདྲའི་མཉམ་ཞུགས་གནང་པ་དེ་ཚོ་དངོས་གནས་མི་ཚེ་ནང་ལ་ང་རང་ལ་ཡ་དངོས་གནས་དེ་འདྲའི་གོ་སྐབས་ཡོང་གི་རེད་བསམ་པ་དེ་འདྲའི་བསམ་མ་མྱོང་། དེ་འདྲ་ཡིན་པ་སོང་ཙང་ད་དེ་རིང་དཔེ་བགྲོ་གླེང་བཏང་ཅིག་ཚགས་ཚུད་པོ་དང་མི་གལ་ཆེན་པོ་དེ་འདྲའི་ཕེབས་ནས་མཉམ་ཞུགས་གནང་པ་དེ་ཚོ་དངོས་གནས་དྲང་གནས་བོད་མི་མང་ལ་ད་རུང་རེ་བ་དང་ཡིད་ཆེས་དཔེ་ཆེན་པོ་འདུག་བསམ་ཡ་དེ་འདྲའི་ང་རང་ལ་ཡིན་ན་སེམས་ནང་ནས་དཔེ་དགའ་ཚོར་ཆེན་པོ་བྱུང་སོང་། དེ་ནས་འཆི་མེད་ལྷ་མོ་ལགས། ད་ཁྱེད་རང་རྒྱལ་སྤྱིའི་ནང་ལ་ཡ་ད་ལས་འགུལ་སྤེལ་མཁན་གྱི་ད་ད་གིན་གོང་དུ་ཞུས་ནང་བཞིན་རེད། ད་རྒྱལ་སྤྱི་ཁྱོན་ཡོངས་ནང་ལ་ཡ་ད་གང་ལྟར་ཆབ་སྲིད་ཀྱི་འགྱུར་འགྲོས་དེ་ཞེ་པོ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ལྷག་པར་དུ་དེ་རིང་ཁ་སང་ཅིག་གི་ཡུ་ཀེ་རེན་ནང་ལ་ཡ་ར་ཤི་ཡ་གིས་ད་བཙན་འཛུལ་བྱས་པ་དེའི་རྐྱེན་གྱིས། འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། ས་བཀྲ་ཡིན་ནའི་རེད། ཅིག་གི་ཐག་གཅོད་བྱེད་སྟངས་ཡིན་ནའི་རེད། དེ་ཚོ་མང་པོ་ཅིག་ལ་ཡ་འགྱུར་བ་འགྲོ་ཡས་ཀྱི་དུས་ཚོད་ཅིག་རེད། ཨ་ནི་ད་གིན་ཚོགས་འདུའི་ནང་ལ་མང་པོ་ཅིག་གིས་ད་ང་ཚོས་གོ་སྐབས་དམ་འཛིན་བྱེད་དགོས་རེད་ཟེར་ཏེ་མང་པོ་ཞེ་པོ་ཅིག་བཀའ་མོལ་གླེང་གཞི་གནང་སོང་ང་། བྱས་ཙང་། འདས་པའི་དཔེར་ན་ལོ་ལ་ཡ་དཔེར་ན་ཁྱེད་རང་ཆ་མཚོན་པ་ཡིན་ན་ཕ་ནི་པ་ད་ཨོ་ལིམ་པིག་གི་དང་འབྲེལ་བ་ཡོད་པའི་ཐོག་ནས་ལས་འགུལ་སྤེལ་ག་ཕེབས་པ་དེ་ཚོའི་ཉམས་མྱོང་ཐོག་ནས་བྱེད་དུས་ཙང་ནས་ང་ཚོ་གོ་སྐབས་དམ་འཛིན་ཟེར་དེ་གོ་སྐབས་ག་འདྲས་ཤིག་ངོས་འཛིན་བྱེད་དགོས་རེད། དམ་འཛིན་བྱེད་སྟངས་དེ་ཁྱེད་རང་ཉམས་མྱོང་ཐོག་ནས་བྱས་པ་ཡིན་ན་ང་ཚོ་ག་འདྲས་བྱེད་དགོས་འདུག་ཐོག་མ་དེ་ལ་ཡ་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་སླེབས་དུས་སྒང་ལ་ཡ་ཁོ་རང་ཚོའི་གི་སྐད་ཆ་བཤད་སྟངས་སྐད་ཡིག་ཅིག་ཡོད་རེད། དམིགས་བསལ། འདི་ནང་བཞིན་ཁོ་རང་ཚོའི་གི་སྐད་ཡིག་དེ་ང་ཚོ་སྦྱང་ཡ་གལ་ཆེན་པོ་མཐོང་གི་འདུག་ད་དཔེ་ཆ་བཞག་ན་ད་རིང་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུངས་གནང་སོང་། ཚིག་དམིགས་བསལ་ཀོ་ལོ་ནི་ཡལ་ལི་ཛམ། འདི་ཚོ་གི་བེད་སྤྱོད་བཏང་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ཟེར་ན་ནི། ཨ་ནི་དམིགས་བསལ་ད་Tibet Action Institute གི་གང་ལྟར་ཉེ་ཆར་རང་བརྙན་ཐུང་བཟོས་རྒྱུ་དེ་ལ་ཡ་ཁོང་ཚོས་གི་དམིགས་བསལ་colonial state run boarding schools གི་བརྙན་ཐུང་འདི་བྱས་ཡོད་རེད་བ། བསྡུ་རུབ་བྱས་ཡོད་རེད། དེ་དཔེ་གནད་འགག་མཐོང་གི་འདུག་ར། ཨ་ནི་ང་རང་ཚོའི་གི་དམིགས་བསལ་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་ཡ་རྒྱབ་སྐྱོར་རག་ཡ་ལ་སུ་ར་རྒྱབ་སྐྱོར་རེ་བ་རྒྱག་ས་མེད་པ་བྱས། སྡིངས་ཆ་གཅིག་སྒང་ལ་ཡ་ང་ཚོ་གང་གང་ཕར་ཚུར་རོགས་པ་བྱེད་ཡ་གི་ནུས་པ་ཡོད་ནང་བཞིན་བགྲོ་གླེང་བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་ལ་དེ་ག་ལ་འོ་ར་དམིགས་བསལ་བོད་ལ་སྐྱབས་དང་ཟེར་ལ་ནི་དེ་འདྲའི་ལབ་བསྡད་ཡ་གི་མེན་ཊ་ལི་ཊི་དེ་དེ་འགྱུར་བ་ཐེབས་དགོས་རེད་བསམ་གི་འདུག་ང་ཚོས་ཀྱི་མི་གཞན་པ་ལ་ཡ་ཕན་ཐོགས་ཡ་གི་ནུས་པ་ཧང་སང་ཡ་མང་པོ་ཡོད་རེད། ད་ལྟ་བར་དུ་ད་ནང་ཆོས་ཡིན་པ་ཡིན་ནའི་རེད། ནིའུ་རོ་སའེན་སི་སེམས་ཁམས་རིག་པ་དང་ཀླད་པའི་ཚན་རིག་གི་བརྒྱུད་ནས་གང་ག་ལ་ཡ་ང་ཚོས་ཀྱི་ཞེ་པོ་ཅིག་ཕན་ཐོགས་ཡོད་རེད། དེ་ནང་བཞིན་ང་ཚོས་ཀྱི་ད་དབྱིན་ཇི་ཐོག་ནས་ཞུས་པ་ཡིན་ན་སི་ཊེག་ཧོལ་ཌར་ཆགས་ཀྱི་ཡོད་རེད། དེ་ག་ལ་ཡ་ད་འདི་བེད་སྤྱོད་བཏང་བྱས་ང་རང་ཚོ་སོ་སོའི་གི་རྩ་བ་ནས་ད་བློ་སྟོབས་སྐྱེད་བྱས་ཨ་ནི་ག་ལ་འོ་རེད། རྒྱབ་སྐྱོར་རུག་རུག་བྱས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཚ་བ་རེད་འདུག་ལ། ད་ཅིག་གི་ད་ལྟ་འདུག་སེ་ང་ཚོ་ཕར་ཅིག་ཕྱི་མིག་ཅིག་བལྟས་པ་ཡིན་ན་འདས་པའི་ལོ་60་རིང་ལ་ཡ་རྒྱལ་སྤྱིའི་ནང་ལ་ད་བོད་པ་ཚོས་ལས་འགུལ་སྤེལ་ཏེ་ད་འདི་ཡོངས་གྲགས་ར་རེད་འདུག་བ། མང་ཆེ་གིས་ད་ག་རང་ངོས་འཛིན་བྱེད་ཀྱི་ཡོད་རེད། གང་ལྟར་ཁྲོམ་སྐོར་བྱས། ཟས་བཅད་ངོ་རྒོལ་བྱས། ད་དེ་འདྲའི་གི་ལས་འགུལ་ཙམ་མ་གཏོགས་ཅིག་གིས་ཅིག་གཞི་རྒྱ་ཆེ་བའི་ལས་འགུལ་དེ་འདྲ་སྤེལ་ཡ་དེ་འདྲ་ལས་ད་ལྟའི་བར་དུ་ད་ཅིག་ཧ་ལམ་ཞེ་དྲག་ཡོད་མ་རེད། ད་གིན་ཚོགས་འདུའི་ནང་ལ་དཔེར་ན་ཅིག་སྐལ་བཟང་རྒྱལ་མཚན་ལགས་དེ་གསུངས་འདི་དངོས་གནས་གནད་འགག་ཆེན་པོ་ཞིག་རེད་ཤག་དཔེར་ན་ལས་འགུལ་ཅིག་སྤེལ་བ་ཡིན་ན་ལས་འགུལ་སྤེལ་བ་འདི་གིས་ད་ལྟ་བར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་གནང་སྟངས་འདི་ཅིག་བོད་པ་རང་གི་ནང་ལོགས་ལ་གནས་ཚུལ་ཤེས་ཡས་ཅིག་གི་ཐབས་ལམ་ཅིག་མ་གཏོགས་ཅིག་འདི་ཕར་ལས་འགུལ་སྤེལ་བ་འདིའི་གི་བརྒྱུད་ནས་རྒྱལ་སྤྱིའི་ནང་ལ་ཕར་གནས་ཚུལ་མཁོ་སྤྲོད་བྱེད་ཡས་དང་ཅིག་རྒྱལ་སྤྱི་ནང་ཁྱབ་སྤེལ་བྱེད་ཡས་དང་བོད་པའི་གི་ཅིག་བདེ་བ་སྡུག་བསྔལ་ག་རེ་ཡིན་པ་ངོ་སྤྲོད་བྱེད་ཡས་དེ་གྱད་དེ་འདང་གི་མི་འདུག་ཅེས་ནས་ཅིག་གསུངས་སོང་ང་། ཅིག་དེ་ཡིན་ཙང་ད་བཙན་བྱོལ་བོད་མིའི་ནང་གི་ལས་འགུལ་སྤེལ་མཁན་ཚོ་ངོས་ནས་ལས་འགུལ་སྤེལ་ཡས་ཀྱི་ངོ་བོ་དང་ཁ་ཕྱོགས་ལ་ཡ་ད་གལ་སྲིད་མ་འོངས་པ་ང་མདུན་ལམ་གསར་པ་བཙལ་གནང་གི་ཡིན་ན། ཁ་ཕྱོགས་ལ་འགྱུར་བ་གཏང་དགོས་ཡ་ཅིག་ད་རན་འདུག་དགོངས་ཀྱི་འདུག་ཁྱེད་རང་ག་རེ་ཟེར་གྱི་འདུག་ད་ལས་འགུལ་སྤེལ་ཡ་དེ་ག་ཟེར་དགོས་རེད། ང་ཞུ་ཚོད་ཐིག་གི་མི་འདུག་ག་རེ་རེད་ཟེར་ལབ་ཡིན་ན། ང་ཚོ་ད་འཕྲལ་ཕུགས་རྒྱང་གསུམ་ལྟ་དགོས་ཀྱི་ཡོད་རེད་པ། ང་ཚོ་མི་རིགས་གཅིག་གི་སྐད་ཆ་བཤད་ཡོང་དུས་ཁོ་སང་ཉིན་གནངས་ཉིན་ལོ་གཅིག་ལོ་གཉིས་དེ་འདྲས་མ་རེད་པ། ག་རེ་རེད་ཟེར་ལབ་ཡིན་ན། གཅིག་གིས་འདི་བྱས་ནས་ཡང་གཅིག་གིས་ག་རེ་ཟེར་དགོས་རེད། ད་རྒྱང་རིང་པོའི་གི་བསམ་བློ་བཏང་དགོས་ཡོད་དུས་ཁོ་གཅིག་གིས་ག་རེ་ཟེར་དགོས་རེད། དཀའ་ལས་ཁག་པོ་འདྲ་བོ་ང་དེ་འདྲའི་འདྲ་བོ་མཐོང་གི་འདུག་བསམ་བློ་འདྲ་མ་འདྲ་འཁོར་མཁན་འདྲ་བོ་ཅིག་ད་ཡིན་ནའི་ཡང་དེ་རིང་ཁ་སང་འཛམ་གླིང་གི་འགྱུར་བ་འགྲོ་སྟངས་བལྟས་པ་ཡིན་ན་གཅིག་གིས་ག་རེ་ཟེར་དགོས་རེད། ཧ་ཅང་གི་ད་དམངས་གཙོ་དང་གཅིག་གིས་ག་རེ་ཟེར་དགོས་རེད། དམངས་གཙོ་རིང་ལུགས་དང་བཙན་དབང་སྒེར་གཅོད་དེ་གཉིས་བར་ལ་འཐབ་རྩོད་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད་པ། དེའི་ནང་ལ་འགྲོ་ནས་ང་ཚོ་ལ་དེའི་ནང་ལོགས་ལ་གོ་སྐབས་ལེན་ཡ་ཡོད་རེད་པས་ལབ་ན་ཏན་ཏན་གོ་སྐབས་ལེན་ཡ་ཡོད་རེད་བསམ་གི་འདུག་དེའི་ནང་ལོགས་འཛུལ་ཐུབ་སོང་ན་ད་ང་ཚོ་དེ་དོན་ལ་ཡ་ད་ང་ཚོ་དྲང་པོ་དེ་ང་ཚོ་ལ་ཡ་ད་རིག་གཞུང་ཞེ་པོ་ཅིག་ཡོད། ང་ཚོ་དེ་སྲུང་སྐྱོབ་བྱེད་ཡ་ཡིན་ལབ་ཡིན་ན་ཆབ་སྲིད་པ་ དེ་འདྲའི་རོགས་པ་བྱེད་མཁན་ཉུང་ཤས་ཅིག་རེད་བསམ་གི། ད་ཚན་རིག་པ་ཁ་ཤས་ཅིག་གིས་བྱས་ན་མ་ཤེས། ད་དེའི་ནང་ལོགས་ནས་ཅིག་གི་ག་རེ་ཟེར་དགོས་རེད། ང་ཚོས་རྒྱ་ནག་གི་ང་ཚོ་ད་དེ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་གསུངས་ནང་བཞིན་རྒྱ་ནག་དེ་ང་ཚོས་ཡག་པོ་ཞེ་དྲག་ངོ་ཤེས་ཀྱི་ཡོད། དེའི་ཐོག་ལ་ཡང་ང་ཚོས་ཅིག་བྱེད་ཐུབ་ཀྱི་རེད་ཟེར་ཡ་ཅིག་ཡོད་མ་རེད། དེ་འདྲའི་གི་གོ་སྐབས་ཡོད་རེད་བསམ་གྱི་འདུག་དེ་ལས་ཡང་དེ་གོ་སྐབས་ད་ལྟ་མཐོང་བའི་གོ་སྐབས་དེ་རྣམ་པ་འགྱུར་ནས་མ་འོངས་པ་ལ་ཡང་དཀའ་ངལ་ཅིག་ཆགས་མ་སྲིད་པ་མ་རེད་བ། ད་འདི་ཡང་ཅིག་ག་རེ་ཟེར་དགོས་རེད། དེ་ཚོ་ཅིག་དཔེ་གནད་འགག་རེད་ཤག་བསམ་གི། ཡིན་ནའི་ང་ཚོས་ལས་འགུལ་བྱས་པ་ཡིན་ན་གལ་ཆེ་ཤོས་ག་རེ་རེད་འདུག་ཟེར་ལབ་ཡིན་ན། ལས་འགུལ་འདི་བྱས་པ་ཡིན་ན་ང་ཚོས་ད་ཟླ་བ་6་རིང་ག་ལ་ང་ཚོས་ལས་འགུལ་ད་ག་རང་སྒང་ལ་ཡིན་ད། དེ་གཅིག་ཡོད་མ་རེད་པས། ཁ་མ་བྲལ་བྱས་དགོས་པ་དེའི་སྒང་ལ་འཆར་གཞི་དང་ལྡན་པའི་ཐོག་ནས་བྱེད་དགོས་ཡ་དེ་ད་ངས་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་ནས་ད་གིན་ཚོགས་འདུ་ནང་མང་པོ་ཅིག་འདི་གསུངས་སོང་ང་། ད་ཅིག་གི་ད་ལྷག་པར་བཙན་བྱོལ་ནང་ཡོད་པའི་བོད་མི་ཚོའི་ངོས་ནས་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡང་བོད་ཀྱི་གནས་ཚུལ་དེ་ངོ་སྤྲོད་བྱེད་སྟངས་དང་འགྲེལ་བཤད་རྒྱག་སྟངས་དེ་འདང་གི་མི་འདུག་འདི་ད་ཨིན་ཇི་ནང་ལ་ནེ་རེ་ཊིབ་ཟེར་གི་འདུག་བ། འདི་ང་ཚོ་དཔེར་ན་མི་རབས་ལོ་གཞོན་པ་ཚོ་ལ་ཡིན་ན་ཡང་ད་ཅིག་ག་རེ་ཟེར་དགོས་རེད། གསར་དུ་གཞི་ནས་འཚར་ལོངས་བྱེད་བཞིན་པ་ཚོ་དེ་ཚོའི་སྒང་ལ་ཡང་ལོ་རྒྱུས་ཁྲིད་ཡས་ཡིན་ནའི་རེད། ལོ་རྒྱུས་ངོ་སྤྲོད་བྱེད་ཡས་ཡིན་ནའི་རེད། འདིའི་བརྒྱུད་ནས་དཔེར་ན་ད་ཕྱིའི་མི་མང་ད་ག་འདྲ་ཅིག་འཛམ་བུ་གླིང་རྒྱལ་ཁབ་ཡིན་ནའི་རེད། གཞུང་གི་དབུ་ཁྲིད་ཡིན་ནའི་ཚོ་ལ་ཡང་བོད་ཀྱི་ལོ་རྒྱུས་འདི་རྒྱ་ནག་གཞུང་གིས་འགྲེལ་བཤད་བརྒྱབ་པ་འདི་ལ་ཡང་ཁ་གཏད་བཅག་ཐུབ་ཡས་ཀྱི་ལོ་རྒྱུས་ངོ་སྤྲོད་བྱེད་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ངོ་སྤྲོད་བྱེད་སྟངས་དེ་འགྱུར་བ་གཏང་དགོས་འདུག་འདི་ད་རིང་མང་པོ་ཅིག་བཀའ་མོལ་འདི་གནང་སོང་། ཅིག་འདི་ང་ཚོ་ད་ལྟ་བར་དུ་འདི་མ་འདང་ཡས་ཀྱི་རྐྱེན་ག་རེ་རེད་ཤག་འདི་བོད་པ་ཚོའི་གི་གཤིས་ཀ་ཅིག་རེད་ཤག་ག་རེ་རེད་ཤག་འདི། དེ་མ་འདང་ཡས་འདི་གཤིས་ཀ་རང་ད་ཕལ་ཆེར་ད་ང་ནོར་སྲིད་རེད། གཤིས་ཀ་རང་ད་རེད་བསམ་གི་མི་འདུག་དེ་ནེ་རེ་ཊིབ་བཟོ་ཡ་ལ་ཡ་དེ་འདྲས་ཅིག་གི་ག་རེ་ཟེར་དགོས་རེད། སྐད་ཆ་བཤད་སྟངས་དེ་བཟོ་ཡ་ལ་ཡ་ཁོ་ཕར་ཕྱོགས་ཀྱི་སེམས་ཁམས་ཧ་གོ་དགོས་རེད། ཚུར་ཕྱོགས་དེ་ཞིབ་པོ་ཆགས་དགོས་ནས་འདི་ལ་བསྟུན་ནས་ཅིག་བཟོ་དགོས་ཀྱི་རེད་པ། ཕར་ཕྱོགས་ཨམ་ཅོག་འདི་ནང་འདི་འགྲོ་ས་རེད་བསམ་བསམ། ད་རེས་གལ་སྲིད་ཆབ་སྲིད་ཀྱི་དུས་ཚོད་འདི་འདྲའི་ནང་འཕོ་འགྱུར་འདི་འདྲའི་ཅིག་ནང་སྐད་ཆ་འདི་བཤད་ན་ང་ཚོ་ལ་ཕན་ཐོགས་ས་རེད་བསམ་རན་པོ་འདི་ག་རེ་ཟེར་དགོས་རེད། ཁོ་སློབ་སྦྱོང་མང་པོ་ཅིག་ཀློག་ཡ་དང་འདི་འདྲའི་མང་པོ་བྱེད་དགོས་དུས་ཕལ་ཆེར་དེ་ཀློག་ཡ་འདི་འདྲའི་མ་བགྱིས་པའི་རྐྱེན་གྱིས་ཏོག་ཙམ་ནེ་རེ་ཊིབ་ཁི་རི་ཨེཊ་བྱེད་མ་ཐུབ་ཡ་དེ་འདི་འདྲའི་གཅིག་ནས་ང་ཚོ་ཅིག་ག་རེ་ཟེར་དགོས་རེད། བོད་པའི་ནང་ལོགས་ལ་ཡ་སྤྱིར་བཏང་ཅིག་རྩོམ་བྲིས་འདི་འདྲའི་བྱེད་མཁན་ཞེ་དྲག་མི་འདུག་ཨ། ཉུང་ཤས་ཤིག་རེད་འདུག་ཨ། ད་ག་རེ་ཟེར་དགོས་རེད། ནེ་རེ་ཊིབ་ཁི་རི་ཨེཊ་བྱེད་ཡ་དེ་ཚོ་བཟོ་ཡ་དེ་ཚོ་ཡིན་པ་ཡིན་ན་ད་ཡིན་གཅིག་མིན་གཅིག་རྒྱལ་སྤྱིའི་གི་ད་སྡིངས་ཆའི་སྒང་ལ་ཡ་རྩོམ་བྲིས་ནས་འདི་འདྲའི་གི་ང་ཚོས་བཟོ་དགོས་ཀྱི་ཡོད་རེད་པ། འདི་འདྲའི་བཟོ་མཁན་ཅིག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཧ་ལམ་ཅིག་ཉུང་དྲགས་པའི་བཟོ་འདྲ་ཞིག་འདུག་ད་ཡིན་ནའི་ང་ཚོ་ཕྱི་རྒྱལ་ནང་ལོགས་ལ་ཡ་མི་རབས་མི་ཐོག་གཉིས་པ་འདི་གསར་པ་སྐྱེས་ཡོང་གི་ཡོད་རེད་པ། མི་ཐོག་ཕྱི་རྒྱལ་རང་ནས་འཚར་ལོངས་བྱུང་བའི་ད་ཅིག་གི་ག་རེ་ཟེར་དགོས་རེད། འཆི་མེད་ལྷ་མོ་ལགས་ནང་བཞིན་ཅིག་གི་ཁོང་ཚོ་གསར་པ་མང་པོ་ཡོང་གི་ཡོད་རེད་པ། ད་དེ་ཚོ་ལ་ཡ་ང་ཚོས་ཅིག་ག་རེ་ཟེར་དགོས་རེད། རེ་བ་རྒྱག་ཡ་འདྲ་བོ་ཅིག་ཡོད་རེད་བསམ་གྱི་འདུག་ད་རེས་ཀྱི་ཚོགས་འདུ་འདིའི་གི་བརྗོད་གཞི་འདི་བོད་ཀྱི་མ་འོངས་པའི་མདུན་ལམ་འཚོལ་ཞིབ་ཟེར་ཡ་དེའི་ཐོག་ལ་ཚོགས་འདུ་འདི་ཚོགས་པ་རེད། བརྗོད་གཞི་ཡང་མང་ཆེ་འདི་འདྲ་རབ་ཅིག་རེད་ཤག་ཅིག་མ་འོངས་པའི་བོད་ཀྱི་མདུན་ལམ་འཚོལ་ཡ་ལ་ཡ་ད་ཅིག་རྣམ་པ་གསུམ་གྱིས་ད་རེས་ཚོགས་འདུ་འདི་བརྒྱུད་ནས་ཅིག་མ་འོངས་པ་ལ་ང་ཚོས་ག་རེ་བྱེད་དགོས་འདུག་ཐབས་ཤེས་ག་རེ་བྱེད་དགོས་འདུག་ཅིག་བསམ་བློ་བཏང་པ་ཡིན་ན། རྣམ་པ་གསུམ་སོ་སོ་སོ་ཅིག་ཕྱོགས་བསྡོམས་ཀྱི་ནང་གི་དང་པོ་འཆི་མེད་ལྷ་མོ་གསུངས་དང་། དང་ཤོས་དང་གཙོ་བོ་དེ་ང་རང་ཚོའི་མཐུན་སྒྲིལ། ང་ཚོའི་གི་བོད་ནང་ཁུལ་བོད་མི་མང་ལ་ནང་ཁུལ་ནང་ལ་ཡ་མཐུན་སྒྲིལ་མེད་པ་ཡིན་ན། རྒྱལ་སྤྱི་ལུང་པ་ག་པར་སྡིངས་ཆ་འགྲོ་བ་ཡིན་ནའི་གི་རྩ་དོན་འདི་དང་དམིགས་བསལ་འཐབ་རྩོད་འདི་ནང་ལ་ཡ་ཡར་རྒྱས་འགྲོ་ཡ་དང་རྒྱ་ནག་ལ་ཁ་གཏད་བཅག་ཡ་གི་དམིགས་ཡུལ་ཡོད་པ་ཡིན་ན་དེ། གྲུབ་འབྲས་ཐོན་ཡ་ལ་ང་རང་ཚོའི་ནང་ཁུལ་ལ་ཡ་མཐུན་སྒྲིལ་བྱེད་ཧང་སང་ཡ་གལ་ཆེན་པོ་རེད། རྒན་པ་དེ་ཚོས་ཀྱི་ཕར་ཚུར་ནང་ཁུལ་ལ་རྙོག་འཛིང་སྐོར་ལ་ཡ་མགོ་འཁོར་བསྡད་བསྡད་པ་ཡིན་ན་གཞོན་སྐྱེས་ལ་ལམ་སྟོན་གྱི་ཡོད་མ་རེད། མིག་དཔེ་ལྟ་ས་གི་ཆགས་མ་རེད་བ། དེ་གི་ད་གིན་ཚེ་དབང་རིག་འཛིན་ལགས་གསུངས་པ་ནང་བཞིན་རེད། ནེ་རེ་ཊིབ་སྐོར་ལ་གསུངས་སོང་བ། དེ་ང་རང་ཚོའི་གི་ལོ་རྒྱུས་བཤད་ཐུབ་ཡ་གི་གཞོན་སྐྱེས་མ་འོངས་པ་སོན་རྩ་ཡར་བསླང་ཡ་ཡིན་པ་ཡིན་ན། མིག་དཔེ་ལྟ་ས་ཅིག་དགོས་རེད། མིག་དཔེ་ལྟ་ས་ང་ཚོ་ནང་ཁུལ་ལ་ཡ་འཛིང་བསྡད་ཀྱི་ཡོད་པ་ཡིན་ན་གཞོན་སྐྱེས་དེ་ཚོ་ནི་དབྱིན་ཇི་ཁ་ལ་ལྟ་བ་འགྲོ་གི་རེད། ཨ་ནི་དབྱིན་ཇི་ཁ་ལ་ལྟ་བ་འགྲོ་ན་དབྱིན་ཇི་ལྟ་བ་ཁྱེར་སླེབས་ཀྱི་རེད། དེ་བོད་པའི་གི་ནི་ང་ཚོའི་གི་སྲོལ་རྒྱུན་དེ་བརླག་འགྲོ་གི་རེད་པ། སོང་ཙང་ངའི་བསམ་ཚུལ་ནང་ལ་ཡ་ང་ཚོ་ནང་ཁུལ་ལ་ཡ་མཐུན་སྒྲིལ་བྱེད་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་དེ་རིང་ཚོགས་འདུ་དེ་དཔེ་ཡག་པོ་བྱུང་སོང་བསམ་ཡས་ཅིག་དང་པོ་དེ་བྱུང་སོང་། ཚོགས་འདུ་དེ་ང་ཚོ་གྲ་སྒྲིག་བྱས་པ་ལས་ལྷག་པ་ང་ཚོ་བསམ་ཡུལ་ལས་འདས་པ་ཞིག་བྱུང་སོང་། དེའི་ནང་ལ་ད་བཀའ་མོལ་གནང་མཁན་ཚོ་ཡིན་ན་མི་དངོས་གནས་སྤྱི་ཚོགས་ནང་ལ་མཐོང་ཡོད་པ་མཚན་ཆེན་པོ་ཡིན་པ་དེ་འདྲས་རེད། དཔེ་ཉམས་མྱོང་ཆེན་པོ་དེ་འདྲས་རེད། དེ་འདྲས་ཡིན་པ་སོང་ཙང་དེ་རིང་དཔེ་སྐད་ཆ་ལ་མ་སོང་ད་ཞེ་ས་མ་ཞུས་ནས་གོ་མ་མྱོང་གི་བཤད་སྟངས་དེ་འདྲས་མང་པོ་འདུག་ད་དེའི་ནང་ལ་ཆ་འཕྲིན་ཟེར་དགོས་རེད། ག་རེ་ཟེར་དགོས་རེད། དེ་མེ་སེ་ཇི་ཟེར་དགོས་རེད་པས། ད་དེ་འདྲས་ཧང་སང་ཡ་དེ་འདྲས་མང་པོ་འདུག་ད་དེ་རིང་མི་མང་པོ་མཉམ་ཞུགས་གནང་ཡོད་རེད། ད་དེ་ང་ཚོ་དྲ་རྒྱ་སྒང་ནས་བཏང་ཡོད་རེད། དེ་ཡང་མང་པོ་ཅིག་གལ་སྲིད་གཟིགས་ཐུབ་མེད་པ་ཡིན་ན་ཡང་ནས་བསྐྱར་དུ་དེ་ཅིག་ནང་ལ་གཟིགས་ནས་ཨ་ནི་སོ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 ་ཏན་ཏན་གོ་བ་ཡག་པོ་ཅིག་ལེན། དེ་རིང་ཚོགས་འདུ་དེ་མ་འོངས་པ་བོད་ཀྱི་ཅིག་རྒྱལ་རབས་ལོ་རྒྱུས་ནང་ལ་བསྡད་ཡ་ཅིག་མེད་འགྲོ་བསམ་ན་འོ་དེ་འདྲས་འདྲ་བོ་ཅིག་ང་འདི་བསམ་གྱི་འདུག་འདི་འཆི་མེད་ལྷ་མོ་ལགས་མཐུན་སྒྲིལ་འདི་གསུངས་སོང་། མཐུན་སྒྲིལ་འདི་ཧང་སང་གལ་ཆེན་པོ་རེད། ད་འཐབ་རྩོད་ང་ཚོས་བསམ་བློ་བཏང་པ་ཡིན་ན། འཐབ་རྩོད་འདི་ང་རས་ད་ ད་ག་རེ་ཟེར་དགོས་རེད། ད་ཅིག་རྒྱུན་རིང་པོ་འདྲ་བོ་ཅིག་ལྷག་གི་རེད་བསམ་བསམ་གི་ཅིག་དེ་ཞེད་སྣང་དེ་སླེབས་གི། དེ་སླེབས་ཡིན་ན་ང་ཚོས་བྱེད་དགོས་ཡ་དེ་གལ་ཆེ་ཤོས་དེ་ངས་ག་རེ་རེད་འདུག་བསམ་གི་འདུག་ལབ་ཡིན་ན་ངོ་བོ་ཉར་ཡ་དེ། ད་དགེ་བཤེས་ཐུབ་བསྟན་ཆོས་འཕེལ་ལགས་མི་རིགས་ཀྱི་སྤོབས་པ་གསུངས་སོང་བ། མི་རིགས་ཀྱི་སྤོབས་པ་དང་རྒྱ་མི་རིགས་དང་བོད་མི་རིགས་ཐ་དད་ཡིན་པ་དེ། དེ་ང་ཚོས་ཇི་སྲིད་བར་དུ་ང་ཚོའི་མི་རིགས་ཀྱི་ངོ་བོ་ཉར་ཐུབ་པ་དེ་སྲིད་བར་དུ་ང་ཚོ་ཕམ་ཡ་ཡོང་ཡ་སྐོར་དེ་ཡོད་མ་རེད། ད་ང་ཚོའི་ངོ་བོ་དེ་བརླག་པ་ཡིན་ན་རེད། ད་དེའི་ཉིན་མོ་དེ་ནས་ནི་ང་ཚོ་ད་ཧ་ལམ་ཕམ་ཡ་འགོ་ཚུགས། ད་ཕམ་ཚར་བ་རེད། ད་ཡིན་གཅིག་མིན་གཅིག་ངོ་བོ་ཉར་དེ་རེད་ཤག་ད་ང་འདྲ་བོ་ཅིག་ནི་མ་འོངས་པའི་བོད་ལ་ཡ་གཉིད་ལམ་ཡོད་པས་ལབ་ན་ང་ལ་གཉིད་ལམ་ད་ག་རེ་ཟེར་དགོས་རེད། ཞེ་པོ་དེ་འདྲས་ཡོད། ད་མ་འོངས་པའི་ངའི་བོད་དེ་འདྲས་ཅིག་བྱུང་ན་བསམ་པའི་གཉིད་ལམ་ཡོད་པ་ཅིག་གོ་མེད། ད་ང་རང་ང་རང་ཅིག་ག་དུས་ཡིན་ནའི་གྲ་སྒྲིག་བྱེད་ཡ་འདྲ་བོ་དེ། ད་མ་འོངས་པའི་བོད་ད་ཡོང་གི་ཡོད་མེད་ད་གང་ཞིག་ལས་དེ་འདྲས་ཅིག་ལ་ཡ་གཉིད་ལམ་བཏང་ནས་བསྡད་ཀྱི་ཡོད་རེད། རེ་བ་བཟང་ས་ལ་བརྒྱབ་ནས་ཏན་ཏན་ང་ཚོ་ལ་ཡ་མི་རིགས་དེ་ཡར་ལངས་ཡག་གི་བརྒྱ་ཆ་100་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་སེ། ཨ་ནི་ཚེ་དབང་རིག་འཛིན་ལགས་དང་ཕུན་ཚོགས་ལགས་བཅས་ཨ་ནི་ཆེད་མི་རྣམ་པ་རྣམ་པ་གསུམ། དེ་རིང་ང་ཚོ་ད་རྣམ་པ་ཚོགས་འདུ་ཡོད་བཞིན་པའི་གི་སྐབས་དེ་འདྲ་ཅིག་ལ་དུས་ཚོད་འདུག་སེ་གནང་བ་དེ་ལ་ཡང་ངས་རླུང་འཕྲིན་ཁང་གི་ཚབ་ཞུས་ནས་རྣམ་གསུམ་ཆ་ལ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་། ཁོ་གནང་། གནང་།